རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་ཝཱ་ཇུ་བྷ་ཡི་མཆོག་སྐུ་གྲོངས་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་འཚམས་འཕྲིན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་50་གཞོན་སྐྱེས་ཚོགས་འདུ་འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པ་དེ་དབུ་འཛུགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཏུ་བཀའ་སློབ་སྩལ་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2185 བོད་ཟླ་7པའི་ཚེས་8དང་། སྤྱི་ལོ་2018ལོའི་སྤྱི་ཟླ་8པའི་ཚེས་18རེས་གཟའ་སྤེན་པ་རེད། ད་བདུན་རེའི་བརྙན་འཕྲིན་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་གནང་གི་རེད། སྤྱི་ཚེས་17ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་50གཞོན་སྐྱེས་ཚོགས་འདུ་འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པ་དེ་དབུ་འཛུགས་གནང་ཡོད་པ་དང་། ཉིན་གྲངས་བཞིའི་རིང་འཚོགས་རྒྱུའི་ལྷན་ཚོགས་དེའི་ཐོག་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་15ཙམ་ནས་བོད་རིགས་གཞོན་སྐྱེས་བརྒྱ་གྲངས་ཙམ་མཉམ་ཞུགས་བྱས་ཡོད་ལ། ཚོགས་འདུའི་དམིགས་ཡུལ་གཙོ་བོ་དེ་ནི་བོད་མི་གཞོན་སྐྱེས་ཚོས་བོད་མིའི་རྩ་དོན་དང་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱ་ཐབས། 50འི་འཆར་སྣང་ལག་བསྟར་ཚགས་ཚུད་ཡོང་ཐབས། དམིགས་བསལ་རྒྱ་ནག་གཞུང་དང་གཞུང་སྒེར་སྤྱི་གསུམ་གྱི་ཐོག་ནས་འབྲེལ་མོལ་ཡོང་བའི་ཐབས་ལམ་གསར་བ་འཚོལ་ཐབས་སོགས་ཀྱི་སྐོར་གྲོས་བསྡུར་བྱེད་རྒྱུ་ཡིན་འདུག་གཞུག་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་རྡ་རམ་ས་ལ་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་གནང་སྟེ། 50གཞོན་སྐྱེས་ཚོགས་འདུ་འབྱུང་འགྱུར་བོད་ཀྱི་མདུན་ལམ་ཟེར་བ་གི་བརྗོད་གཞི་གི་ཐོག་བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་ཁ་ནི་ཡ་ར་གྲོང་གསེབ་ཏུ། ཨིམ་ཕི་རལ་མགྲོན་ཁང་གི་ནང་སྤྱི་ཟླ་8པ་གི་ཚེས་པ་17གི་ཉི་མ་ནས་འགོ་འཛུགས་གནང་སོང་ལ། ཚོགས་འདུ་དེར་འཛམ་གླིང་ཡུལ་གྲུ་ཁག་15ནས་བོད་མི་གཞོན་སྐྱེས་100ལྷག་བཅར་ཡོད་པ་དང་། ཚོགས་འདུ་དབུ་འབྱེད་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པ་གི་བཀའ་བློན་རྣམ་པ་དང་། སྤྱི་འཐུས་ཚོགས་གཙོ་མཆོག་དབུས་པ་གི་སྤྱི་འཐུས་རྒྱུན་ལས་ཁག་ཅིག་བཅས་ཕེབས་ཡོད་པ་རེད། གནད་དོན་གལ་ཆེ་བ་གཅིག་དེ་ད་ང་རང་ཚོ་ཨིན་ཇིའི་སྐད་ནང་ལ་ཨའི་ཌེན་ཊི་ཊི་ཟེར་ཡ་དེ། ད་གང་ལྟར་བོད་ཟེར་ཡ་དེ་ངོས་འཛིན་གནང་ཡ་གི་གཞི་དེ། བོད་མི་རིགས་ཟེར་ཡ་དེ་སྐད་ཡིག་དང་སོ་སོ་རིག་གཞུང་དེ་ཆགས་ཀྱི་འདུག་བ། དེ་འདི་དེ་མ་ཉམས་པ་དང་ཉམས་པ་སོར་ཆུད་ཡ་གནང་ཡ་གི་ཐབས་ཤེས་ག་རེ་གཏོང་ཡ་འདུག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སོ་སོ་བོད་མི་རིགས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་གི་སྐད་ཡིག་རིག་གཞུང་དང་གོམས་གཤིས་དེ་ཚོར་ང་ཚོས་ཡག་པོ་བདག་པོ་རྒྱབ་ཐུབ་པ་བྱུང་ན། ཏན་ཏན་ང་ཚོ་བོད་ཀྱི་འཐབ་རྩོད་གསོན་པོར་གནས་ཐུབ་པ་དང་། རང་བཞིན་གྱིས་རྒྱ་ནག་གཞུང་གི་ཐོག་ནས་ཀྱང་བསམ་བློ་གཏོང་དགོས་ཀྱི་གནས་སྟངས་ཆགས་ངེས་རེད་ཅེས་ལམ་སྟོན་གནང་སོང་ལ། The vision aims to maximize efforts to resolve the Tibet issue in 5 years' time based on the middle way approach. ཁོང་གིས་50གི་འཆར་སྣང་གི་དམིགས་ཡུལ་ནི་དབུ་མའི་ལམ་གྱི་ཐོག་ནས་ལོ་5གི་ནང་བོད་དོན་དཀའ་རྙོག་སེལ་ཐབས་གང་དྲག་གནང་རྒྱུ་དང་། དགོས་གལ་བྱུང་ན་འབྱུང་འགྱུར་གྱི་ལོ་50འི་ནང་བོད་མིའི་རང་དབང་འཐབ་རྩོད་རྒྱུན་གནས་དང་བོད་མིའི་ངོ་བོ་སྲུང་སྐྱོབ་ཐུབ་ཆེད་ཡིན་པ་དང་། ང་ཚོའི་འཆར་གཞི་ནི་ལོ་50གཞན་ཟིག་གི་རིང་སྐྱབས་བཅོལ་དུ་བསྡད་རྒྱུ་དེ་མིན་པར། དེ་ལས་ལྡོག་པར་དགོས་གལ་ཐུག་ན་འབྱུང་འགྱུར་ལོ་50འི་འཆར་གཞི་བཏང་རྒྱུ་དེ་ཡིན་པ་དང་། ལྷན་ཚོགས་འདིར་བོད་མི་གཞོན་སྐྱེས་ཚོས་བོད་དོན་འཐབ་རྩོད་རྒྱུན་བརྟན་ཡོང་བར་ཐབས་ལམ་འདོན་པ་དང་བསམ་ཚུལ་བརྗེ་རེས། འབྱུང་འགྱུར་གྱི་ཆེད་དུ་གྲོས་བསྡུར་གནང་བར་སྡིངས་ཆ་གལ་ཆེན་ཟིག་ཡིན་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། སོང་ཙང་གཞོན་སྐྱེས་ཚོ་དང་བོད་མི་སྒྲིག་འཛུགས་ཐག་ཉེ་པོ་བཟོས་ཐུབ་ཡ། སྒྲིག་འཛུགས་ཀྱི་གཞོན་སྐྱེས་ཚོ་མཚོན་ཐུབ་ཡ། གཞོན་སྐྱེས་ཚོ་ཡིན་ནའི་སྒྲིག་འཛུགས་ནང་གི་ཁྱིམ་ཚང་ནང་བཞིན་ཚོར་ཐུབ་ཡ། འདི་སྒང་ལ་ཨ་ནི་གཞོན་སྐྱེས་ཚོ་ལ་བོད་པའི་གི་མི་རིགས་ཀྱི་སྤོབས་པ་དང་ངོ་བོ་དེ་སྲུང་སྐྱོབ་ཀྱི་ལས་འགན་དེ་སླེབས་ཐུབ་ཡ་དེ་ད་འཆར་སྣང་གི་དོན་ཚན་གལ་ཆེ་ཤོས་ཅིག་འདི་ཡིན་པ་འདི་དགོངས་འཆར་སླེབས་པ་ནང་བཞིན་ནི། ད་འདི་ཚོགས་འདུ་དེ་ལ་འཛུལ་ཞུགས་བྱེད་མཁན་ན་གཞོན་དཔེ་ལོ་ཆུང་ཆུང་དེ་འདྲ་མང་ང་ཡོད། འདི་ནས་ལོ་ད་ཉམས་མྱོང་ཡོད་ཤོས་ར་མང་གི། དེ་མཉམ་དུ་མཐུན་དུས་ཙམ་པ་ད་དེ་རིང་གི་དེ་གཉིས་ཆ་ཟམ་པ་ཡག་པོ་ཅིག་ཆགས་བསྡད་ཡོད་གི། དེ་ཚོ་གི་དཔེ་མི་རྒན་པ་དང་གཞོན་པ་བར་ལ་འབྲེལ་བ་ཧང་སང་ང་ཡོད་ཡོད་ཟམ་པ་རོ་ཚོ་ཆགས་བསྡད་ཡོད་གི། དེ་ད་ངེད་ཀྱི་མུ་མཐུད་ནས་འགྲོ་ན་ཧང་སང་ང་ཕན་གི་རེད་བསམ་གི་དེ་ཐོག་ནས། The many issues that facing our country and the people. So that's why I decided to come. I thought that we could all make a big difference if we do it together. ལྷན་ཚོགས་འདི་ནི་འབྱུང་འགྱུར་བོད་ཀྱི་སྲིད་དོན་གྱི་ཐོག་གྲོས་བསྡུར་དང་འཆར་འགོད། ཡུལ་གྲུ་གང་སའི་བོད་མི་ཚོ་ཕན་ཚུན་འབྲེལ་ལམ་ཡོང་བར་ཕན་ཐོགས་མཐོང་བ་དང་། རྒྱུ་མཚན་ད་ལྟ་བོད་དང་བོད་མིར་འཕྲད་བཞིན་པའི་དཀའ་ངལ་མང་དག་ཟིག་ཕན་ཚུན་གོ་བསྡུར་བྱེད་རྒྱུ་གལ་ཆེན་དང་དེ་ལྟར་བྱས་ན་ཁྱད་པར་ཐོན་པར་དམིགས་ཏེ། ཁོ་རང་ཚོགས་ཞུགས་སུ་བཅར་བ་གི་སྐོར་ངོ་སྤྲོད་གནང་གི་འདུག་ཉི་མ་གསུམ་རིང་གི་50འི་ལྷན་ཚོགས་འདིར་མཁས་པའི་གསུང་བཤད་དང་རིག་གཞུང་འཁྲབ་སྟོན། གློག་བརྙན་གཟིགས་འབུལ་སོགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྒྱ་གར་གྱི་སྲིད་བློན་ཟུར་པ་ཨ་ཊལ་བྷ་ཧ་རི་ཝཱ་ཇི་པ་ཡི་མཆོག་སྐུ་གྲོངས་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་ནས་སོ་སོར་ཐུགས་གསོའི་འཚམས་འཕྲིན་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ཟུར་པ་ཨ་ཊལ་བྷ་ཧ་རི་ཝཱ་ཇི་པ་ཡི་མཆོག་སྐུ་སྙུང་བཞེས་ནས་ཟླ་བ་འདིའི་ཚེས་16་ཉིན་རྒྱ་གར་རྒྱལ་ས་ལྡི་ལི་ནས་སྐུ་གྲོངས་ཡོད་པ་དང་དགུང་གྲངས་93་རེད། ཁོང་ནི་བོད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རྒྱ་གར་གྱི་སྲིད་དོན་པ་ཞིག་རེད། སྤྱི་ཚེས་17་ཉིན་རྒྱ་གར་རྒྱལ་ཡོངས་སུ་གུང་སེང་ཉིན་མོ་ཞེས་པ་སྤྱི་མཚུངས་ལྟར་བོད་མིའི་སྒྲིག་འཛུགས་ཀྱིས་ཀྱང་ལས་ཁུངས་ཁག་སྒོ་བརྒྱབ་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་ནས་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་ཝཱ་ཇི་པ་ཡི་མཆོག་སྐུ་གྲོངས་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་འཚམས་འཕྲིན་དང་བོད་མི་རྣམས་ཀྱིས་མཆོད་འབུལ་སྨོན་ལམ་སོགས་ཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་ཞུ། སྤྱི་ཟླ་8་པའི་ཚེས་16་ཉིན་གྱི་ཕྱི་དྲོ་རྒྱ་གར་རྒྱལ་ས་ལྡི་ལིའི་ཨེམ་སི་སྨན་ཁང་དུ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་བཱ་ཇི་པ་ཡི་མཆོག་དགུང་གྲངས་93་ཐོག་སྐུ་ཚེའི་འཕེན་པ་རྫོགས་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱིས་ཐུགས་གསོའི་གསུང་འཕྲིན་གནང་བ་དང་། རྒྱ་གར་གྱི་རྒྱལ་ས་ལྡི་ལི་དང་རྡ་རམ་ས་ལ་སོགས་སའི་བོད་རིགས་རྣམས་ཀྱིས་མཆོད་འབུལ་སྨོན་ལམ་དང་མར་མེའི་ཁྲོམ་སྐོར་སོགས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་འཁོད་དོན་དུ། ངོས་རང་བཱ་ཇི་པ་ཡི་མཆོག་དང་ངོ་ཤེས་གྲོགས་པོ་ཆགས་པ་དེ་བསོད་བདེ་ཆེན་པོ་ཞིག་ལ་བརྩིས་ཡོད། དེ་སྔ་བཱ་ཇི་པ་ཡི་མཆོག་གིས་ཕྱག་ལས་གནང་བཞིན་པའི་སྐབས་ངོས་གཉིས་རྒྱུན་དུ་ཐུག་འཕྲད་དང་། ཐ་ན་བསྟན་པ་དེ་ཉིད་རྒན་ཡོལ་ཞུ་རྒྱུ་ངོས་རང་མུ་མཐུད་ཁོང་གི་བཞུགས་ཤག་ཏུ་ཐུག་འཕྲད་དུ་ཕྱིན་པ་ཡིན། སྐུ་ཞབས་བཱ་ཇི་པ་ཡི་མཆོག་ནི་བློས་བཏང་གནང་མཁན་གྱི་ཆབ་སྲིད་པ་ཞིག་ཡིན་པ་དང་། དམ་པ་དེ་ཉིད་སྐུ་ཚེའི་འཕེན་པ་རྫོགས་པ་ནས་རྒྱ་གར་ལ་མཚོན་ན་ཧ་ཅང་སྙན་གྲགས་ཆེ་བའི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་མེད་པར་ཆགས་པ་རེད། སྤྱི་ལོ་1950་ལོ་ཙམ་ནས་སྐུ་ཞབས་བཱ་ཇི་པ་ཡི་མཆོག་གིས་ལྷག་བསམ་རྣམ་དག་གིས་བོད་དོན་དང་བོད་མིའི་ཆེད་རྒྱབ་སྐྱོར་གནང་འགོ་ཚུགས་པ་དང་། དུས་དེ་ནས་བཟུང་དམ་པ་དེ་ཉིད་ཀྱིས་རྒྱ་གར་གྲོས་ཚོགས་ནང་བོད་དོན་ཆེད་རྒྱབ་སྐྱོར་ཤུགས་ཆེ་གནང་དགོས་པར་རྒྱ་གར་གཞུང་ལ་འབོད་སྐུལ་ཡང་ཡང་ཞུས་ཡོད། མཐའ་དོན་སྙན་གྲགས་ཆེ་བའི་སྲིད་དོན་པ་དམ་པ་དེ་ཉིད་མཆོག་ལ་བསྔོ་སྨོན་ལམ་དང་སྦྲགས་ཞི་ལས་ཉེ་འབྲེལ་གྲོགས་པོ་གྲོགས་མོ་དེ་བཞིན་ཕྱག་འབྲེལ་བཅས་ལ་ཐུགས་གསོ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐུགས་གསོ་གནང་དོན་དུ། རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་བཱ་ཇི་པ་ཡི་མཆོག་འདས་གྲོངས་སུ་ཕྱིན་པར་ངོས་རང་ཧ་ཅང་བློ་ཕམ་ཆེན་པོ་བྱུང་བ་དང་། དམ་པ་ཁོང་ནི་རྒྱ་གར་གྱི་ཆབ་སྲིད་མི་སྣའི་ཁོངས་ཡང་དག་པའི་འགོ་ཁྲིད་ཅིག་ཡིན་པར་མ་ཟད། ཁོང་གིས་དེ་སྔ་རྒྱ་གར་གྱི་ཆབ་སྲིད་ཚོགས་པའི་ཐུགས་འགན་བཞེས་བཞིན་པའི་དུས་སྐབས་སུ། སྤྱི་ལོ་1959་ལོར་བོད་ནང་ཟིང་འཁྲུག་ལངས་སྐབས། སྐབས་དེའི་རྒྱ་གར་གཞུང་ལ་འཛམ་གླིང་གི་ཡང་ཐོག་ཏུ་དཀའ་ངལ་དེ་འདྲ་འཕྲད་བཞིན་པའི་སྐབས་འདིར། ང་ཚོའི་རྒྱ་གར་བ་ཚོས་ཁ་ཁུ་སིམ་མེར་མ་བསྡད་པར་རྒྱ་ནག་ལ་གདོང་ལེན་བྱེད་དགོས་པའི་ལམ་སྟོན་བྱས་མྱོང་ཡོད་པ་སོགས། དབུ་ཁྲིད་ཁོང་ནི་བོད་དོན་ཐོག་གླེང་སློང་ཤུགས་ཆེན་པོ་གནང་མཁན་ཞིག་ཀྱང་ཡིན་ཞེས་གསུངས་ཡོད། དེ་བཞིན་དུ་དེ་རིང་སྤྱི་ཟླ་8་པའི་ཚེས་17་ཉིན་རྒྱ་གར་རྒྱལ་ས་ལྡི་ལི་དང་རྡ་རམ་ས་ལ་སོགས་སུ་བོད་མི་རྣམས་ཀྱིས་མཆོད་འབུལ་སྨོན་ལམ་དང་མར་མེའི་ཁྲོམ་སྐོར་སོགས་གནང་སྟེ། རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་བཱ་ཇི་པ་ཡི་མཆོག་སྐུ་འདས་གྲོངས་སུ་ཕྱིན་པར་མྱ་ངན་གུས་འདུད་ཞུས་ཡོད་པ་རེད། ད་རེས་ང་ཚོ་དེ་དགོན་པའི་མདུན་ཐང་ལ་བསམ་ཡས་གླིང་གི་བོད་སྒར་བསམ་ཡས་གླིང་གི་བརྒྱ་འདུས་དང་ས་གནས་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ཁ་སང་རྒྱ་གར་གྱི་སྲིད་བློན་ཟུར་པ་ཨ་ཊལ་བི་ཧ་རི་ཝཱཇ་པཱ་ཡི་མཆོག་དགུང་ལོ་94་ལ་ཨ་ནི་ཨེམ་སི་གི་སྨན་ཁང་ལ་འདུག་སེ་དགོངས་པ་རྫོགས་བྱས་གློ་བུར་དུ། ཨ་ནི་ད་ད་རིང་ང་ཚོ་གི་བོད་པའི་གི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ཆེད་དུ་དགོན་པའི་མདུན་ཐང་ལ་ཨ་ནི་མི་མང་ཚང་འཛོམས་ཀྱི་ཐོག་ནས་མཆོད་འབུལ་སྨོན་ལམ་ཅིག་འདོན་བྱས། ད་མཆོད་འབུལ་སྨོན་ལམ་གྲུབ་པའི་ཐོག་ནས་ཨ་ནི་ང་ཚོ་མར་མེ་ཁྲོམ་སྐོར་ཅིག་གོ་སྒྲིག་ཞུས་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཁུལ་དུ་ཞབས་སོར་བདེ་བར་འཁོད་པ་དང་། བོད་མི་ཚོ་བློ་བདེ་བོའི་ངང་སྡོད་དགོས་པའི་བཀའ་སློབ་ཕེབས་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཟླ་བ་གཅིག་ལྷག་གི་རིང་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དང་ལྷོ་ཕྱོགས་ཀྱི་གོ་བ་མངའ་སྡེ། ཀར་ན་ཊ་ཀ་མངའ་སྡེ་བཅས་སུ་མཛད་འཕྲིན་རྒྱ་ཆེར་བསྐྱངས་ཏེ། སྤྱི་ཟླ་8་པའི་ཚེས་14་ཉིན་རྒྱ་གར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་སྐབས། བཞུགས་སྒར་གྱི་གོ་གལ་གནམ་ཐང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོར་བཀའ་སློབ་གནང་དོན། དེར་ཏོག་ཐག་རིང་པོ་ཐག་རིང་པོ་སོགས་རེད། ཡུན་རིང་པོ་བྱས་བྱས། ཨ་ནི་ནོར་འཁྲུལ་གཅིག་དེ་ཁ་སང་དང་པོ་ལ་དྭགས་ལ་ཕྱིན། ཡི་གེ་ས་མཐོ་པོ་རེད་བ། ཨ་ནི་དེ་ནས་མར་ཡི་གེ་ཡུན་རིང་པོ་ཅིག་བསྡད། ཨ་ནི་ཡར་རང་ལ་ཡར་ནུབ་ར་ལ་ཕྱིན། ཟངས་དཀར་ལ་ཕྱིན། དེའི་གཞུག་གུ་དཀར་དཀྱིལ་ལ་ཕྱིན་བྱས་ཏོག་ཙམ་མང་དྲགས་ཤག་བྱས་སོང་། ད་ལོ་83་ལ་སླེབས་པའི་གཟུགས་པོ་འདི་གི་ཏོག་ཙམ་ཚོད་ཟིན་ཨ་ཟེར་ག་དེ་འདྲ་ཟེར་གི་གཟུགས་པོ་འདི་གི་ཤེས་སོང་། བྱས་ཙང་བྱས་མ་ཙང་ཡག་ཐག་ཆོད་བྱུང་། ཤེས་སོང་། ཨ་ནི་ངས་ནམ་རྒྱུན་རྟག་པར་ཞིག་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། གཅིག་བསྟན་པ་དང་འགྲོ་བ་ལ་ཕན་པ་བྱུང་ན། ག་ལ་གང་འཚམ་གྱི་ཕན་ཐོགས་བྱུང་སོང་ཤེས་སོང་ཨ། རླུང་འཕྲིན་འདི་བརྒྱུད་ནས་ང་ཚོ་བོད་ཕྱི་ནང་གི་མི་མང་ཚོ་བློ་བདེ་པོ་ཞིག་སྡོད་རོགས་གྱིས་ཤེས་སོང་ཨ། དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་བཀོད་པའི་མཛད་འཆར་གཞིར་བཟུང་བ་ལྟར་ན། སྤྱི་ཟླ་9པའི་ཚེས་4ནས་7ཉིན་གྲངས་བཞིའི་རིང་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤེ་ཡ་ནས་བཅར་མཁན་གྱི་དད་ལྡན་གཙོ་བོར་གྱུར་པ་རྣམས་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་དབུ་མ་རྩ་བའི་གསུང་ཆོས་འཕྲོ་སྐྱོང་མཛད་རྒྱུ་དང་། དེ་ནས་སྤྱི་ཟླ་9པའི་ཟླ་དཀྱིལ་ཙམ་ལ་ཡོ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་ཆིབས་བསྒྱུར་བསྐྱང་རྒྱུ་རེད། ད་གཞུག་ནས་ཉེ་ཆར་གྱི་སྤྱི་ཟླ་8པའི་ཚེས་13ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྦང་ལོར་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཁང་གི་བིའི་ཉལ་ཁང་དབུ་འབྱེད་སྐབས་བོད་མི་ཚོར་གལ་ཆེའི་བཀའ་སློབ་སྩལ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་13ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་གྱི་ཉེ་འགྲམ་དུ་ཆགས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་བོད་ཡིག་སྡོད་ཁང་གསར་རྒྱག་ལེགས་གྲུབ་ཟིན་པའི་དབུ་འབྱེད་རབ་གནས་བཀའ་དྲིན་ཆེ་གནང་མཛད་པ་དང་འབྲེལ། སྐབས་དེར་མཐོ་སློབ་ཁང་དེའི་དགེ་ལས་སློབ་ཕྲུག་རྣམས་ཀྱིས་གཙོ་བོར་གྱུར་པའི་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ལས་སྣེ་དང་། བོད་མི་སེར་སྐྱ་མི་མང་ཁྱོན་ཆེ་ཞིག་མཛད་སྒོར་བཅར་གནང་བ་དང་བསྟུན་ནས། མགོན་པོ་གང་ཉིད་ནས་བོད་དོན་དང་འབྲེལ་བའི་གལ་ཆེའི་བཀའ་སློབ་གནང་བའི་ནང་དོན་ཁག་ཕྱོགས་སྒྲིག་གིས་སྤྱན་འབུལ་ཞུ་ཡས་ཡིན་པས། སྐབས་དེར་མགོན་པོ་གང་ཉིད་ཀྱིས་བཀའ་གནང་ཡ་ལ་བོད་མི་ཚོས་རང་མི་རིགས་ཀྱི་ལ་རྒྱ་སྙིང་སྟོབས་ཞུམ་པ་མེད་པར་བརྟན་པོ་ཡོད་དུས། ད་བར་བོད་མི་མང་པོས་རང་སྲོག་ཚུན་ཆད་བློས་བཏང་ཡོད་པ་མ་ཟད། ཉེ་བའི་ཆར་བོད་མི་མང་པོས་བོད་དོན་ཆེད་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་རང་ལུས་མེར་སྲེག་གནང་བའི་གནས་ཚུལ་ངོ་སྤྲོད་གནང་བ་དང་འབྲེལ། མགོན་པོ་གང་ཉིད་ཀྱིས་བཀའ་གནང་ཡ་ལ། ད་ངས་ངོ་ཤེས་པ་དེ་འདྲའི་ངོ་ཤེས་པ་ཟེར་བ་རེད་པས། བོད་ནས་ཡོང་མཁན་དེ་འདྲ་ང་ཐུག་མྱོང་། ལས་བྱེད་པ་རེད། སྙིང་རྗེ། ང་དེ་འདྲ་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་དེ་ང་ཚོ་འཚེ་བ་མེད་པའི་ལམ་ལ་ཡ་མ་ཕྱིན་འགྲིག་གི་མ་རེད། ནམ་ཞིག་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་མཚམས་ཤིག་སླེབས་སོང་ན་ཨ་ནི་ང་རང་ཚོ་བསམ་བློ་བཏང་དགོས་རེད། དེ་འདྲ་རྒྱུན་ནས་བསམ་བློ་མ་གཏོང་ཟེར་གྱི་ལབ་ཡིན། ང་ཡོད་ནའི་མེད་ནའི་ང་ཚོ་འཚེ་བ་མེད་པའི་ལྟ་སྤྱོད་དེ་ང་ཚོ་བོད་པའི་ཐུན་མོང་མ་ཡིན་པ་ཆགས་བསྡད་པ་རེད། འདི་ང་ཚོ་ནམ་ཡང་བརྗེད་ཀྱི་ཡོད་མ་རེད་ད། ངས་དེ་འདྲ་ལབ་ཡིན། ཤོག་དེ་འདྲ་ཟེར་གྱི་འདུག་བ། བོད་ནང་རྒྱ་མིའི་བཙན་འཛུལ་གྱིས་ད་བར་མི་ལོ་70ཙམ་གྱི་རིང་བོད་མི་རྣམས་ལ་མནར་གཅོད་ཀྱི་དཀའ་ངལ་འདྲ་མིན་སྣ་ཚོགས་འཕྲད་ཡོད་ན་ཡང་། ད་དུང་རྒྱ་གཞུང་གི་དཔོན་རིགས་ཚོས་བོད་མིའི་ངོ་བོ་མཚོན་པའི་དམིགས་བསལ་ཁྱད་ཆོས་ཡོད་པ་དེ་དག་རྩ་མེད་བཟོ་རྒྱུའི་ཐབས་ལམ་འདྲ་མིན་སྣ་ཚོགས་སྤྱད་ཡོད་ན་ཡང་། བོད་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་ལ་འགྱུར་བ་མེད་སྐོར། མགོན་པོ་གང་ཉིད་ཀྱིས་བཀའ་གནང་བ་དང་སྦྲགས། ད་དུང་མུ་མཐུད་གསུང་ཡ་ལ། ད་དེ་རིང་ཁ་སང་རྒྱ་ནག་གི་མཐོ་རིམ་མི་སྣ་ཚོའི་ནང་ལོགས་ལ་ཡ་དེ་ཚོར་གྱི་འདུག་བ། ད་ང་ཚོ་དཔེ་མཁྲེགས་པོ་བྱས་ནས་ལོ་དེའི་དེ་རིང་ལ་ཕྱིན་པ་རེད། བོད་པའི་བློ་འགྱུར་ཐུབ་ཀྱི་མི་འདུག་བོད་པའི་སེམས་ཤུགས་བཅག་ཐུབ་ཀྱི་མི་འདུག་ཨ་ནི་ཏཱ་ལའི་བླ་མ་ཁ་བྲལ་རེད་ཟེར་ནས་སྐྱོན་བརྗོད་བྱེད་ཡ་དེ་གིས་ཕན་གྱི་མི་འདུག་ད་ཏཱ་ལའི་བླ་མ་ཁ་བྲལ་བ་རེད་ཟེར་ནས་ཕར་ཕུད་པ་ལས་ཕར་བུད་ཤག་བརྒྱབ་པ་ལས་ཏཱ་ལའི་བླ་མ་ཚུར་འདུག་སེ་གཉེན་དུ་བཀུག་ཐུབ་ཡ་བྱུང་ན་འདི་ཡག་ས་རེད་ཟེར་ནས་དེ་འདྲའི་བཤད་མཁན་འདུག་བ། མཐོ་སྒང་བོད་དེ་ལོ་ངོ་35000སྔོན་འགྲོ་བ་མིའི་ཆགས་པའི་ལོ་རྒྱུས་དང་བོད་ཀྱི་ཆོས་རྒྱལ་ཚོའི་སྟོབས་ཤུགས་གནས་སྟངས་དང་། ལོ་རྒྱུས་ཀྱི་ནང་བོད་རྒྱ་ཁོངས་ཡིན་པ་དེ་བོད་ཡིག་ནང་ཡོད་པ་ལས། རྒྱ་ཡིག་ནང་མེད་སྐོར་རྒྱ་མིའི་ལོ་རྒྱུས་མཁས་པ་ཚོས་བརྗོད་བཞིན་པའི་སྐོར་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་གནང་སོང་། ཁ་རྒྱུན་ལ་ཡ་རྒྱ་ཧོར་བོད་གསུམ་ཟེར་ཟེར་གྱི་འདུག་ང་། བྱས། ཨ་ནི་རྒྱ་ནག་རྒྱལ་ཁབ་གཅིག་སོག་པོ་རྒྱལ་ཁབ་གཅིག་བོད་རྒྱལ་ཁབ་གཅིག་རྒྱ་ཧོར་བོད་གསུམ། རྒྱལ་ཁབ་སྟོབས་དང་ལྡན་པ་གསུམ་ཡོད་རེད། དེ་འདྲ་བཤད་ཀྱི་འདུག་བྱས། ཨ་ནི་རྒྱ་ཡིག་གི་ནང་ལ་ཡ་ཐང་རྒྱལ་རབས་ནས་གོང་མ་ཐང་རྒྱལ་རབས་ནས་མན་ཇུ་རྒྱལ་རབས་བར་དུ་རྒྱ་ཡིག་གི་དེབ་ནང་ལ་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་གསལ་གྱི་མི་འདུག་དེ་རྒྱ་མི་མཁས་དབང་དེ་འདྲས་ང་དེ་འདྲ་ཟེར་གྱི་འདུག་ཤེས་སོང་ང་། བོད་སིལ་བུ་ཐོར་བའི་རྗེས་སུ་ཆབ་སྲིད་ཀྱི་ཐོག་ནས་དར་རྒུད་སྣ་ཚོགས་བྱུང་ཡོད་ན་ཡང་། དེ་སྔ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཐོན་མི་སམ་བྷོ་ཊས་བོད་ཡིག་གསར་བཟོ་གནང་བ་དེའི་ནང་། བོད་ལ་རྒྱ་གར་ནས་བྱུང་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དང་འབྲེལ་བའི་རྒྱལ་བའི་བཀའ་བསྟན་རྣམས་བསྒྱུར་གནང་སྟེ། བོད་སྐད་ཁོ་ནའི་ནང་ཡོད་པ་མ་ཟད། ད་དུང་ཚད་མའི་གཞུང་བཤད་མཁན་ཀྱང་བོད་པ་གཅིག་པུ་མ་གཏོགས་མེད་སྐོར་བཀའ་གནང་སོང་། ས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཚད་མའི་གཞུང་བཤད་པ་ཡིན་ན་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཨེ་ནི་བོད་རང་གི་མཁས་དབང་ཚོས་དམིགས་བསལ་གྱི་ཐུགས་སྣང་གནང་ནས། དཔེར་ན། ཞེས་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དེ་ནས་འདིའི་གཞུག་གུ་ཕྱྭ་པ་ཆོས་སེང་ཡབ་སྲས་ཀྱིས་ཨེ་ནི་ཚད་མའི་གཞུང་གི་རྟགས་གསལ་གཏོང་ཡག་དེ་ཚོ་བྲིས་ཏེ་དམིགས་བསལ་གྱི་ཐུགས་སྣང་ཅིག་གནང་བྱས་དར་སྤེལ་བཏང་འདུག་ག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རིགས་ན་གཞོན་ཚོའི་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་དེ་ མ་བརྗེད་པར་དྲན་པའི་ཐོག་ནས་མུ་མཐུད་རྒྱུན་སྐྱོང་དགོས་པའི་ལམ་སྟོན་གནང་སོང་། མི་རབས་གོང་མ་དེ་རིགས་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད་ད། བྱས་ཙང་ཀ་མེས་པོ་ཚོས་དཀའ་ལས་བརྒྱབ་པ་དེ་རིགས་ཁྱེད་རང་ཚོས་མ་བརྗེད་པ་བྱས་ཤེས་སོང་ཨ། དེ་རིགས་ཚང་མ་ལོག་གི་བོད་གངས་ཅན་གྱི་བདེན་དོན། དེའི་དོན་དག་ལ་ཡ་ད་ཚང་མས་དཀའ་ལས་བརྒྱབ་ནས་ང་ཚོས་ཡིན་ནའི་ད་རྡ་རམ་ས་ལ་ནས་ལམ་སྟོན་རུ་བྱས། ཨ་ནི་ལམ་སྟོན་བྱས་པ་དེའི་འོག་ལ་ཡ་ཚང་མས་ཨ་ནི་དཀའ་ལས་བརྒྱབ་ནས། དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཚོས་བོད་ཀྱི་རྩ་ཆེའི་ཆོས་དང་རིག་གཞུང་ལ་ཤུགས་སྣོན་རྒྱག་དགོས་པའི་ལམ་སྟོན་གནང་བ་མ་ཟད། བོད་མི་སྐྱ་སེར་ཚང་མས་ནང་ཆོས་ལ་སློབ་གཉེར་བྱེད་དགོས་པའི་ལམ་སྟོན་གནང་བ་དང་། དེ་མིན་༸གོང་ས་མཆོག་ནས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ཕྱི་ནང་གི་འཛུགས་སྐྲུན་ལས་གཞིའི་ཐོག་སྐུ་ལས་བསྐྱོན་མཁན་འདས་གསོན་ཡོངས་ལ་ཡི་རང་བསྔགས་བརྗོད་གནང་བ་མ་ཟད། སྦེང་ལོར་དང་མཱི་སོར་གཙུག་ལག་སློབ་ཁང་གཉིས་ཀྱིས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ལ་རོགས་སྐྱོར་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞེས་གསུངས་གནང་བ་དང་འབྲེལ། འཕགས་བོད་གཉིས་བླ་སློབ་དང་ཆོས་དང་རིག་གཞུང་། དེ་བཞིན་ས་བབ་སོགས་ཀྱི་ཐད་ནས་འབྲེལ་བ་གཏིང་ཟབ་ཡོད་པ་ཞིབ་ཕྲ་བཀའ་སྩལ་གནང་སོང་། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཁེ་ན་ཌའི་ཊོ་རོན་ཊོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞིག་ཏུ་བོད་ཕྱི་ནང་གཉིས་ཀྱི་གློག་བརྙན་གཉིས་གཟིགས་འབུལ་བྱེད་རྒྱུའི་ནང་ཚུད་ཡོད་པ་རེད། ད་ལོ་སྤྱི་ཟླ་9་པའི་ཚེས་6་ནས་ཚེས་16་བར་ཁེ་ན་ཌའི་ཊོ་རོན་ཊོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞིག་འཚོགས་འཆར་ཡོད་པ་དེའི་ཐོག་བོད་ནང་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་པདྨ་ཚེ་བརྟན་ལགས་ཀྱི་ལག་དམར་དང་བཙན་བྱོལ་སྤྱི་ཚོགས་ཁྲོད་ཀྱི་གློག་བརྙན་བཟོ་སྐྲུན་གནང་མཁན་རི་ཐོ་ས་རིན་དང་བསྟན་འཛིན་བསོད་ནམས་ལགས་གཉིས་ཀྱིས་བཟོས་པའི་སྐྱོ་དབྱངས་མངར་མོ་ཞེས་པའི་བོད་ཀྱི་གློག་བརྙན་དེ་གཟིགས་འབུལ་གྲས་སུ་ཚུད་ཡོད་པ་རེད། པདྨ་ཚེ་བརྟན་ལགས་ཀྱི་གློག་བརྙན་ལག་དམར་ཞེས་པ་དེ་ནི་ཁོང་གི་བརྩམས་སྒྲུང་ལུག་གཅིག་ལྔ་ལམ་དུ་བརྫངས་པ་ཞེས་པ་དེ་དང་རྩོམ་པ་པོ་ཚེ་རིང་ནོར་བུ་ལགས་ཀྱི་སྒྲུང་གཏམ་ལག་དམར་ཞེས་པ་གཉིས་ལས་བཅོས་སྒྲིག་བྱས་པ་ཞིག་དང་ནང་དོན་གཙོ་བོ་ནི་ཤ་འཁོན་ལེན་པའི་དོན་རྐྱེན་ཞིག་ལས་དངུལ་སྒོར་བྱིན་ནས་ཕ་རོལ་བ་སྐྱོབ་པ་དང་བསྐྱུར་བའི་ཤ་ཕྱོགས་ངོ་མཚར་ཅན་གྱི་གཤིས་ཉམས་ལྡན་པའི་གཏམ་རྒྱུད་ཅིག་རེད། དེ་མིན་ལག་དམར་ཞེས་པའི་གློག་བརྙན་དེ་ཟླ་བ་འདིའི་ཟླ་མཇུག་ནས་ཨི་ཊ་ལིའི་ཝེ་ནེ་སི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྟེང་དུ་ཡང་སྟོན་རྒྱུ་ཡིན་པ་རེད། རི་ཐོ་ས་རིན་དང་བསྟན་འཛིན་བསོད་ནམས་ལགས་རྣམ་གཉིས་ཀྱི་གློག་བརྙན་སྐྱོ་དབྱངས་མངར་མོ་ཞེས་པའི་གློག་བརྙན་གསར་བ་དེའི་ནང་སྤྱི་ལོ་2006་ལོའི་སྤྱི་ཟླ་9་པའི་ནང་བོད་མི་ཁག་ཅིག་རྒྱ་གར་ནས་བཙན་བྱོལ་དུ་ཡོང་བའི་ལམ་དུ་རྒྱ་ནག་གི་མཐའ་མཚམས་དམག་མིས་མེ་མདའ་བརྒྱབ་སྟེ་ལོ་17་སོན་པའི་བཙུན་མ་ཞིག་བསད་པའི་གནས་ཚུལ་དེ་རྒྱབ་ལྗོངས་བྱས་ཏེ་བྲིས་པ་དང་། གནས་ཚུལ་དེས་གློག་བརྙན་བཟོ་སྐྲུན་བྱེད་མཁན་ཁོང་བཟའ་ཟླ་གཉིས་ལ་སེམས་ཚོར་དྲག་པོ་བྱུང་ནས་གློག་བརྙན་འབྲི་འགོ་བརྩམས་ཤིང་དེའི་མིང་ལ་སྐྱོ་དབྱངས་མངར་མོ་ཞེས་བཏགས་ཡོད་པ་རེད། དེ་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་རིག་པའི་བགྲོ་གླེང་ཐེངས་12་པ་དེ་འཚོགས་ཡོད་པའི་སྐོར་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་གཏོང་གི་རེད། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་གི་ཉེ་འཁྲིས་སུ་ཆགས་པ་ས་རཱ་བོད་ཀྱི་རིགས་ལམ་སློབ་གཉེར་ཁང་གཞོན་ནུ་རུ་ཁག་ནས་གོ་སྒྲིག་གནང་སྟེ། བར་ལམ་ནས་ས་རཱ་མཐོ་སློབ་ཏུ་བོད་རིག་པ་གི་བགྲོ་གླེང་གནང་སྲོལ་བཙུགས་ཡོད་པ་བཞིན། ད་ལོ་སྤྱི་ལོ་2018་ལོ་གི་ས་རཱ་མཐོ་སློབ་ཀྱི་བོད་རིག་པ་གི་བགྲོ་གླེང་ཐོག་བཙན་བྱོལ་བོད་མིའི་རིག་གནས་སློབ་གསོའི་ཐོག་མཛད་རྗེས་ཆེ་བའི་སྔོན་བྱོན་མི་སྣ་ལ་རྗེས་དྲན་ཟེར་བ་གི་བརྗོད་གཞིའི་སྟེང་། དཔལ་གཤེན་བསྟན་སྨན་རིའི་གླིང་དང་ས་རཱ་མཐོ་སློབ། ཤེས་རབ་གླིང་དང་སྒྲོལ་མ་གླིང་། ཝཱ་ཎ་མཐོ་སློབ་དང་ནོར་གླིང་མཐོ་སློབ། རྣམ་གྲོལ་གླིང་དང་ཏཱ་ལའི་བླ་མ་མཐོ་སློབ་བཅས་ཀྱི་མཁས་པའི་གསུང་བཤད་གནང་གི་ཡོད་པ་མ་ཟད། བགྲོ་གླེང་བྱེད་མཁན་གྱི་ཁོངས་སུ་བཞུགས་སྒར་ཁུལ་གྱི་སློབ་གྲྭ་དང་དགོན་སྡེ་ཁག་མང་པོ་གི་ཤེས་ཡོན་ཅན་མཉམ་ཞུགས་གནང་ཡོད་པ་དང་། སྤྱི་ཟླ་8་པའི་ཚེས་པ་16་ཉི་མ་བགྲོ་གླེང་དབུ་འབྱེད་ཀྱི་མཛད་སྒོར། སྐུ་མགྲོན་གཙོ་བོ་ལ་བོད་རིག་པའི་མཁས་པ་བཀྲ་ཤིས་ཚེ་རིང་ལགས་ཕེབས་ཡོད་ན་ཡང་། ཁོང་གི་གསུང་བཤད་བརྙན་ཕབ་བྱེད་མི་ཆོག་པ་གི་དགོངས་ཚུལ་གསུངས་པ་ལ་བརྟེན་བརྙན་དུ་བླངས་མེད་པ་དང་། དེ་མིན་ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་མཐོ་སློབ་ཀྱི་ལོ་རྒྱུས་ངོ་སྤྲོད་དང་འབྲེལ། ཕྱི་རྒྱལ་ནས་ཡོང་བའི་བོད་མི་གཞོན་སྐྱེས་ཚོས་བོད་ཀྱི་སྐད་ཡིག་རིག་གཞུང་གི་ཐོག་དོ་སྣང་ཤུགས་ཇེ་ཆེར་འགྲོ་བཞིན་པ་གི་ཚོར་སྣང་བྱུང་ལུགས་ཀྱིས་ངོ་སྤྲོད་གནང་སོང་། ཕྱི་རྒྱལ་ནང་ལ་བཞུགས་པའི་གི་ནི་ན་གཞོན་བུ་མོ་དགུང་ལོ་17་ཡན་སོན་པ་དེ་ཚོ་ལ་ནི་ཡང་བདུན་ཕྲག་ལྔ་གི་ཟླ་བ་གཅིག་དང་བདུན་ཕྲག་གཅིག་གི་ལས་གཞི་ཞིག་བརྩམས་བྱས་ནི་ད་ལོ་ཡིན་ན་ད་སྐབས་ལྔ་པ་དེ་དུས་སུ་མཇུག་སྒྲིལ་བ་བྱུང་སོང་། ད་གང་ལྟར་ང་ཚོ་དཔེ་མི་སྲིད་ཀྱི་དགའ་ཡས་ཀྱི་གནས་སྟངས་དེ་ག་རེ་འདུག་ཟེར་ན། ལོ་ལྟར་ཐོག་མ་དེ་ང་ཚོ་གི་མི་དྲུག་ནས་འགོ་བཙུགས་རེད། སློབ་ཕྲུག་དྲུག་མ་གཏོགས་སླེབས་ཡོད་མ་རེད། ལོ་ལྟར་རེ་བཞིན་གྲངས་འབོར་དེ་ཡར་འཕར་འགྲོ་གི་འདུག་ར། དེ་དང་མཉམ་དུ་ཡང་ཅིག་ག་ལ་བར་ད་དེ་ཅིག་གཅིག་བྱས་ན་ལྔ་དྲག་གི་ཡོད་ཀྱི་རེད་མ་གཏོགས་གཞན་ཅིག་ལོ་ལྟར་རེ་བཞིན་གྲངས་འབོར་དེ་འཕར་བ་དང་མཉམ་དུ་ཕྱི་རྒྱལ་ནས་ཡོང་མཁན་གྱི་ང་རང་ཚོ་བོད་རིགས་ན་གཞོན་ཕོ་མོ་ཚོ་གི་བོད་པའི་གི་སྐད་དང་ནང་བཞིན་གྱི་རིག་གཞུང་ལོ་རྒྱུས་དེ་ཚོ་ཐོག་ལ་དོ་སྣང་གནང་ཡས་བྱེད་ར། དེ་ཡང་ཏོག་ཙམ་ཅིག་ཤུགས་ཆེ་རུ་འགྲོ་རྒྱུ་བཟོ་འདྲ་ཅིག་དེ་འདྲའི་གི་ང་རང་ཚོར་བ་འདྲ་ཅིག་བྱུང་སོང་། ད་དེ་ཚོ་ཞེ་པོ་ཡག་པོ་རེད་བ། རིག་གཞུང་གསོན་པོ་ག་ཚད་ཀྱི་རྒྱུན་རིང་པ་གནས་པ་དེའི་ཚོད་ཀྱིས་བོད་མིའི་ངོ་བོ་བརླག་ཡ་ཡོད་མ་རེད། བོད་མིའི་ངོ་བོ་དེ་ག་ཚད་ཀྱི་རྒྱུན་རིང་པ་གནས་པ་དེའི་ཚོད་ཀྱིས་བོད་པའི་འཐབ་རྩོད་དེ་མུ་མཐུད་ནས་འགྲོ་བསྡད་ཀྱི་རེད་བ། བོད་པའི་འཐབ་རྩོད་མུ་མཐུད་ནས་འགྲོ་བ་ཡིན་ན་ནམ་ཞིག་ཅིག་ན་ད་ ད་དུས་ཀྱི་འགྱུར་བ་ཡོང་གི་ཡོད་དུས་ང་ཚོ་བོད་ལ་ལོག་རྒྱུ་ཡོང་ཡ་དེ་100%ཐམ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ད་སེམས་ཤུགས་མ་ཆག་པའི་ཐོག་ནས་ག་རེ་ཡིན་ནའི་གནང་དགོས་ཡ་དེ་ཁྱེད་རང་ཚོའི་སློབ་གཉེར་དེ་ཡག་པོ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་རྒྱ་གར་མཐོ་སློབ་དེ་འདྲ་ལ་ནི་ང་ཚོ་བོད་ཀྱི་རིག་གཞུང་གཅེས་འཛིན་བྱེད་ཡས་ཀྱི་ཅིག་ཡོད་མ་རེད་བ་ལ། སྡེ་ཚན་ལ་ནི་བོད་ཡིག་དེ་འདྲ་མེད་དུས་ཁོང་ཚོས་ཀྱི་མཚམས་མཚམས་བོད་སྐད་དྲན་པ་བརྗེད་འགྲོ་ཡ་འདྲ་དང་། ཨ་ནི་བོད་ཡིག་ལ་རིག་གཞུང་ལ་སྟངས་འཛིན་དང་གཅེས་འཛིན་ཡག་པོ་མ་བྱེད་ཡ་དེ་འདྲ་ཡོང་གི་འདུག་ཨ་ལ། དེ་འདྲའི་ཁོ་རང་ཚོ་ལ་ནི་ཆེད་དུ་དམིགས་པ་དང་། ཨ་ནི་ད་ལྟ་ནོར་གླིང་མཐོ་སློབ་ཡིན་ནའི་རེད། ཝཱ་ར་ཎ་སི་མཐོ་སློབ་ཡིན་ནའི་རེད། ས་རཱ་མཐོ་སློབ་ཁོ་རང་གི་སློབ་ཕྲུག་ཡིན་ནའི་རེད། ཁོང་ཚོ་ལ་ད་གལ་གོ་ཆེ་ལ་ནན་ཏན་གྱི་ཚུལ་དུ་ང་ཚོས་ཀྱི་གོ་སྒྲིག་ཞུ་དགོས་རེད། རིགས་ལམ་སློབ་གཉེར་ཁང་གི་ཡན་ལག་ས་རཱ་མཐོ་སློབ་ནི་སྤྱི་ལོ་1998གི་ལོ་ལ་གསར་འཛུགས་གནང་བ་དང་། ས་རཱ་མཐོ་སློབ་ཀྱི་བོད་རིག་པ་གི་བགྲོ་གླེང་འདི་ནི་ཁྱོན་བསྡོམས་ཉི་མ་གསུམ་གི་རིང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། ཆུང་དུས་ནས་བོད་ནས་བྲོས་བྱོལ་ལ་ཡོང་སྟེ་བོད་ཕྲུག་ཁྱིམ་སྡེར་སློབ་སྦྱོང་གིས་རིམ་བཞིན་པར་པའི་ཆེད་ལས་ཐོག་ལ་གཉེར་བའི་ཚེ་རིང་སྟོབས་རྒྱལ་ལགས་ཀྱིས་བསྐྲུན་པའི་བོད་ནས་ཡུལ་གྱར་བོད་ཕྲུག་ན་གཞོན་ཚོའི་སེམས་ཚོར་གསལ་བའི་པར་རིས་ཁག་ཅིག་ལས་གྲུབ་པའི་འགྲེམས་སྟོན་ལས་རིམ་ཞིག་ཕྱི་ཟླ་8པའི་ཚེས་14ཉིན་འགོ་འཛུགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་གི་བོད་ཀྱི་ཁང་པའི་ནང་དུ་དུས་ཡུན་ཟླ་བ་གཅིག་རིང་ལ་ཚོགས་གནང་གི་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ཚེ་རིང་སྟོབས་རྒྱལ་ལགས་ཀྱིས། Reconnect with families, even though, like, over the long years, there's certain ངས་འདིར་པར་ནང་ལ་ག་རེ་འཇུ་ཐབས་བྱས་ཡོད་ཟེར་ན། སོ་སོའི་ནང་མི་དང་ཐུག་འཕྲད་བྱེད་རྒྱུ་དང་ནང་ལ་ལོག་འདོད་ཀྱི་ཚོར་བ་འདི་ཚོ་སྟོན་ཐབས་བྱས་ཡོད། སོ་སོའི་ཕ་ཡུལ་ནས་ཐག་རིང་དུ་གནས་ཏེ་འབྲེལ་མཐུད་བྱེད་མ་ཐུབ་པར་གནས་དུས། དེ་འདྲའི་ཚོར་བ་རྣམས་པར་གྱི་བརྒྱུད་ནས་སྟོན་ཐབས་ཀྱི་བསམ་བློ་ཞིག་འཁོར་སོང་ཞེས་འགྲེལ་བརྗོད་གནང་བཞག་ལས་རིམ་དེ་བཞིན་སྒྱུ་རྩལ་མཁོ་བསྡུའི་ཕྱག་ལས་གནང་མཁན་བོད་མི་ཨ་རི་བ་གློག་བརྙན་བཟོ་སྐྲུན་མཁན་བསྟན་འཛིན་ཚེ་བརྟན་མཆོག་ལེགས་ལགས་ཀྱིས་འབྲེལ་མཐུད་གནང་བའི་ཐོག་པྲག་ནང་དུ་རྟེན་གཞི་བྱས་པའི་བོད་ཀྱི་ཁང་པའི་ངོས་ནས་གོ་སྒྲིག་གནང་བ་ཞིག་རེད་བཞག་ཡང་ཚེ་རིང་སྟོབས་རྒྱལ་ལགས་སུ་འདྲ་པར་གྱི་འགྲེམས་སྟོན་དེ་འདྲ་ཞིག་གོ་སྒྲིག་གནང་རྒྱུའི་ཀུན་སློང་ག་ནས་བྱུང་འདུག་ཞུས་ན། Certain, I mean, images still comes in my mind, like, when བོད་ནས་བྲོས་བྱོལ་ལ་ཡོང་དུས་ཀྱི་སྣང་ཚུལ་པར་རིས་ཁག་ཅིག་ད་ལྟ་ཡང་བློ་ལ་གསལ་པོ་ཤར་གྱི་འདུག་གངས་ཀྱི་དཀྱིལ་ལ་མི་གྲོངས་པའི་ཕུང་པོ་དེ་འདྲ་མཐོང་མྱོང་ཡོད་ལ། བོད་ནས་བྲོས་བྱོལ་ཡོང་དུས་ལམ་ལ་ང་ཚོའི་རུ་ཁག་ནང་ལ་དགེ་འདུན་པ་ཞིག་ཡོད་པས། ཁོང་བལ་ཡུལ་དང་རྒྱ་གར་ས་མཚམས་ཀྱི་རྒྱུག་ཆུར་ན་བཟའ་འཁྲུད་དུས་ཆུ་ཡིས་ཁྱེར་བ་དེ་འདྲ་བཅས་སེམས་ནང་ལ་ལྷང་ལྷང་དྲན་གྱི་འདུག་ཅེས་གསུངས་ Washing his clothes, and then suddenly, like, he was drawn in that river and he was འགྲེམས་སྟོན་ཚོགས་ཡུལ་གྱི་ཁང་པ་དེའི་ངོས་ནས་རྒྱ་གར་ནང་དུ་བོད་ཕྲུག་ཁྱིམ་སྡེར་རོགས་སྐྱོར་གནང་གི་ཡོད་ཅིང་། རྒྱུན་དུ་བསྟི་གནས་ཁང་དེར་བོད་ཀྱི་ཆོས་དང་རིག་གཞུང་སོགས་སློབ་ཁྲིད་ཀྱང་གནང་གི་ཡོད་པ་རེད། དེའི་སྐོར་བསྟན་འཛིན་ཚེ་བརྟན་མཆོག་ལེགས་ལགས་ཀྱིས་གསུངས་ཡག་ལ། Support a school in India called TCV, and as he mentioned earlier, ང་ཚོའི་ངོས་ནས་པྲག་ནང་དུ་གཅིག་པུ་མ་ཡིན་པར་རྒྱ་གར་ནང་དུ་ལས་འཆར་སྤེལ་ནས་བོད་ཁང་ངོས་ནས་གོ་པལ་པུར་བོད་ཕྲུག་ཁྱིམ་སྡེར་རོགས་སྐྱོར་བྱེད་ཀྱི་ཡོད་པས། སློབ་ཕྲུག་ཚོས་བྲིས་པའི་པར་རིས་ཡང་ཟུར་དུ་བཤམས་སྟོན་གནང་ཡོད་ཅེས་ངོ་སྤྲོད་ཀྱང་གནང་འདུག་རྩ་བའི་བོད་ཀྱི་ཁང་པ་དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་དགོངས་དོན་གཙོ་བཟུང་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཝེ་ཀླབ་ཧ་ཝེལ་མཆོག་གི་མཛད་རྗེས་ཁག་ལ་རྗེས་དྲན་ཞུ་ཆེད་དུ་བཙུགས་གནང་བ་ཞིག་རེད་འདུག་བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུ་བ་དང་འབྲེལ་འཚམས་འདྲི་ཞུས་པ་སོགས་ཀྱི་ཐད། འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། བཙན་བྱོལ་བོད་མི་རྣམས་གནས་ཡུལ་གྱི་རྟེན་གཞི་གཙོ་བོ་དང་བོད་མིའི་ཆོས་དང་རིག་གཞུང་གི་འབྱུང་ཁུངས་དུ་གྱུར་པ། རྒྱ་གར་འཕགས་པའི་ཡུལ་དེ་དབྱིན་ཇིའི་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་ནས་ཡོངས་སུ་ཐར་ཏེ། རྒྱ་གར་རྒྱལ་ཁབ་ཆེན་པོ་དེ་ཉིད་རང་བཙན་གཙང་མ་ཐོབ་པ་གི་དགའ་སྟོན་གྱི་ཉིན་མོ། ནམ་རྒྱུན་སྤྱི་ཟླ་8པའི་ཚེས་པ་15ཉིན་ལོ་རྟག་པར་འཆར་ཅན་དུ་གནང་སྲོལ་ཡོད་པ་བཞིན། ད་ལོར་ཡང་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་ཧྲིལ་བོ་72འཁོར་བར། སྤྱི་ཟླ་8པའི་ཚེས་པ་15ཉིན་མོ་འདིར་རྒྱ་གར་རྒྱལ་ས་ལྡི་ལི་ཁུལ་དུ། རྒྱ་གར་སྲིད་བློན་མཆོག་ནས་རྒྱ་གར་གཞུང་དང་མི་མང་ཡོངས་གྲགས་ཀྱི་གསུང་བཤད་དང་། དེ་བཞིན་རྒྱ་གར་རྒྱལ་ཡོངས་སུ་གུང་སེང་བཏང་ནས་ས་གནས་གང་སར་རྒྱ་གར་རང་བཙན་གྱི་ཉི་མ་སྲུང་བརྩི་གནང་གི་ཡོད་པ་ལྟར། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་ནང་རྟེན་གཞི་བྱས་པ། བོད་མིའི་སྒྲིག་འཛུགས་ནས་ཀྱང་གཞུང་འབྲེལ་གུང་སེང་གནང་བ་དང་འབྲེལ། བཀའ་ཤག་ཐོག་ཁང་གི་མདུན་ནས་བཀའ་བློན་རྣམ་པ་དང་དྲུང་ཆེ་རྣམ་པ་ཚང་འཛོམས་ཀྱིས། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གར་རྒྱལ་དར་སྒྲེང་འཛུགས་ཀྱིས། རྒྱ་གར་རང་བཙན་གྱི་ཉི་མ་སྲུང་བརྩི་གནང་སོང་། ཡང་སྲིད་སྐྱོང་མཆོག་ནས་རྒྱ་གར་ལ་རང་བཙན་ཐོབ་ནས་ལོ་70་གྲངས་ཀྱི་ནང་། དཔལ་འབྱོར་དང་ཤེས་ཡོན་ཆབ་སྲིད་བཅས་ཀྱི་ཐོག་ནས་གྲུབ་འབྲས་ཆེན་པོ་ཐོབ་པར། རྒྱ་གར་གཞུང་མང་གཉིས་ཀ་ལ་འཚམས་འདྲི་ཞུས་གནང་སོང་། དེ་རིང་རྒྱ་གར་གྱི་རང་བཙན་ཉིན་མོ་ལ་ནི་རྒྱ་གར་གཞུང་མང་གཉིས་ལ་ནི་བོད་མི་སྒྲིག་འཛུགས་ནས་ནི་འཚམས་འདྲི་ཞུ་གི་ཡོད། གཞི་རྩའི་ད་རྒྱ་གར་རང་བཙན་ཐོབ་ནས་ད་ལོ་70་གྲངས་ནང་ལ་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་འཛམ་གླིང་ནས་ད་ཨང་ཀི་ལྔ་པ་ཆགས་བསྡད་ཡོད་རེད། ཡི་གེ་འབྲི་ཀློག་ཐོག་ནས་ཡིན་པ་ཡིན་ནའི་ཡང་སྔོན་མ་ཡིན་ན་14%བརྩི་དགོས་རེད། ད་ལྟའི་ཆ་ལ་74%བྱས་ཡོད་དུས་སྒང་ལ་ཧ་ལམ་ཐེར་འབུམ་གཅིག་ལྷག་ཡི་གེ་འབྲི་ཀློག་གནང་ཐུབ་མཁན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འཛམ་གླིང་ནས་ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ནང་ཚུད་པ་འདི་ད་ལོ་70ནང་ལ་ཨ་ནི་ཧ་ལས་པའི་གི་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཙང་ཨ་ནི་རྒྱ་གར་གཞུང་མང་ཡོངས་ལ་ཨ་ནི་ད་རིང་རང་བཙན་ཉིན་མོ་ལ་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་ད་བོད་མི་དང་བོད་དོན་ཆེད་དུ་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་བ་འཛམ་གླིང་འདི་ན་ལུང་པ་གཞན་དག་ཡོད་མ་རེད། འདི་སོང་ཙང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་འདི་ཡིན། གཞན་ཡང་སྲིད་སྐྱོང་མཆོག་ནས་རྒྱ་གར་གྱི་ནཱ་ལེནྡྲའི་ལྟ་གྲུབ་རྒྱ་གར་ནང་བསྐྱར་གསོ་ཡོང་བར་བོད་མི་ཚོས་ཐུགས་སྣང་གནང་དགོས་ལུགས་ཀྱི་སྐོར་ཡང་འབོད་སྐུལ་གནང་གི་འདུག་གོང་ས་མཆོག་ནས་ག་དུས་ཡིན་ནའི་ཡང་ཨ་ནི་རྒྱ་གར་གྱི་ནཱ་ལེནྡྲ་གི་ལྟ་གྲུབ་དེ་ཨ་ནི་རྒྱ་གར་ནང་ལ་བསྐྱར་གསོ་བྱེད་དགོས་པ་ཤིན་ཏུ་གལ་ཆེན་པོ་འདུག་ཞེས་དུས་རྟག་ཏུ་གསུང་གི་ཡོད་དུས་སྐབས་ལ། ཨ་ནི་ང་ཚོའི་སྔོན་མ་ནཱ་ལེནྡྲ་ཆེན་མོ་གི་ལྟ་གྲུབ་ག་རེ་ཡོད་པ་འདི་ཨ་ནི་བོད་ནང་ལ་ཨ་ནི་མི་ཉམས་གོང་འཕེལ་བྱས་བྱས་ལ་ལོ་སྟོང་ཕྲག་རིང་ག་ལ་ང་ཚོས་གནས་ཐུབ་ཡོད་རེད་བ། འདི་རྒྱ་གར་ལ་དར་སྤེལ་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་སྒང་ལ་བོད་མི་ཚང་མས་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡིན་ལགས། རྒྱ་གར་འཕགས་པའི་ཡུལ་ནི་ཆོས་དང་རིག་གཞུང་གཏིང་ཟབ་ཡོད་པ་དང་། འཛམ་གླིང་དུ་ལོ་རྒྱུས་རིང་ཤོས་གྲས་ཀྱི་རྒྱལ་ཁབ་ཧ་ཅང་གི་རྒྱ་ཆེན་པོ་ཟིག་ཡིན་ན་ཡང་། བར་སྐབས་དབྱིན་ཇིའི་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་དུ་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་བསྐྱུར་ཡོད་མོད། སྤྱི་ལོ་1947ལོར་རྒྱ་གར་དབྱིན་ཇིའི་མངའ་ཁོངས་ནས་ཐོན་ཏེ་རང་བཙན་གཙང་མའི་རྒྱལ་ཁབ་ཟིག་ཏུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། འབྲས་ལྗོངས་ར་བོང་ལར་རྟེན་གཞི་བྱས་པའི་ལྷ་བཙུན་ཚོགས་པ་ནས་ཁུལ་དེར་བོད་ཀྱི་སྐད་ཡིག་འཛིན་གྲྭ་དང་ནང་ཆོས་ངོ་སྤྲོད་སོགས་ཀྱི་ལས་འཆར་སྤེལ་བཞིན་ཡོད་པའི་སྐོར། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཆོས་ངོ་སྤྲོད་སོགས་ཀྱི་ལས་འཆར་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པ་རེད། དེ་ཡང་ལྷོ་འབྲས་ལྗོངས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་སྒར་ནང་གནས་སྡོད་སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་ནས་མ་སྐུལ་དང་བླངས་ཐོག་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་ཕྱུག་པོ་རྣམས་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་དང་། ལྷག་དོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བསྩལ་བའི་བཀའ་སློབ་ནང་། མི་སྐྱ་ཕོ་མོ་ཚོས་ཀྱང་ནང་པ་སངས་རྒྱས་པའི་ཆོས་ལ་སློབ་གཉེར་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་བཀའ་སྔ་རྗེས་ཕེབས་དོན་བཞིན། ཕྱི་ལོ་2016ལོའི་སྤྱི་ཟླ་4པའི་ནང་ཁུལ་དེར་གནས་སྡོད་མི་སྐྱ་ཕོ་མོ་ཚོ་ལ་ཡང་ནང་ཆོས་ལ་སློབ་གཉེར་བྱ་སའི་བསྟི་གནས་ཤིག་དང་ཁོར་ཡུག་ཞིག་བསྐྲུན་པའི་ཆེད་དུ་དམིགས་ཏེ་ལྷ་བཙུན་ཆོས་ཚོགས་འདི་བཞིན་འཛུགས་པ་ཞིག་རེད་འདུག་ད་དམིགས་ཡུལ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་ཡ་དེ་རེད། ང་ཚོས་ད་ཞེ་ག་རེ་ཟེར་དགོས་རེད། ཆོས་དེ་དགོན་པའི་ནང་གནས་བསྡད་པའི་གཅིག་པོ་འགྲིག་མི་འདུག་བཀའ་འགྱུར་བསྟན་འགྱུར་ཡི་གེ་ག་རེ་ཟེར་དགོས་རེད། མཆོད་གཤོམ་ནས་བཞག་པའི་གཅིག་པོ་འགྲིག་མི་འདུག་བཀའ་གནང་ཡ་དེ་རེད། དེ་ཡིན་དུས་ཙམ་པ་ད་མི་སྐྱ་ཕོ་མོ་གི་ཆོས་སྦྱང་དགོས་ཡོད་པ་ཡིན་ན། ཨ་ནི་དགོན་པའི་ནང་ལ་ཡ་སྦྱང་ས་ནི་གང་ཡང་མི་འདུག་ནང་ལ་སྦྱང་ན་འགྲིག་མི་འདུག་བྱས་ཙང་དགོན་པ་དང་ནང་གི་བར་དེ་ལ་ཡ་ཨ་ནི་ཆོས་ཚོགས་སུ་ཞུགས་ན་ཡག་པོ་ཡོད་པ་ཅིག་ད་ཕྱི་རྒྱལ་ག་ས་ག་ལ་ནི་ཆོས་ཚོགས་ཡོད་པ་རེད། ད་ང་རང་ཚོ་དེ་ཚོའི་སྔོན་ལ་ཡ་དེ་འདྲའི་སྲོལ་རེ་ཞིག་ཞེ་དྲག་རང་མེད་པ་སོང་ཙང་། ཨ་ནི་ང་རའི་བསམ་སྟངས་བྱས་ད་དེ་ཅིག་ག་རེ་ཟེར་དགོས་རེད། ནང་དེ་སོ་སོའི་ནང་རེད། དེ་ཡིན་དུས་ཙམ་པ་དེ་ནང་ལ་ཡ་ཨ་ནི་འོག་ལ་ཡ་ཅིག་ད་ཚོགས་ཁང་རེ་བ་ཞིག་བཟོས། ཨ་ནི་ཆོས་ཚོགས་བཙུགས། ཆོས་ཚོགས་འདིའི་ནང་འཛུལ་ཞུགས་བྱེད་མཁན་སློབ་ཕྲུག་སུ་འདྲ་ཞིག་ཡིན་རུང་ཚང་མར་རིན་མེད་ཐོག་སློབ་ཁྲིད་གནང་གི་ཡོད་པ་དང་། འདས་པའི་ལོ་གཉིས་དང་ཕྱེད་ཀའི་ནང་ཉིན་ལྟར་སློབ་ཕྲུག་གྲངས་40ནས་50དང་། མཚམས་རེ་སློབ་ཕྲུག་80ལྷག་མཉམ་ཞུགས་གནང་གི་ཡོད་པ་མ་ཟད། དེའི་ནང་ནས་ཕལ་ཆེ་བ་ས་གནས་ཀྱི་ནང་པའི་ཡུལ་མི་ཤ་སྟག་ཡིན་པ་རེད། ཁོང་ཚོ་ཐོག་མར་འཛུལ་ཞུགས་གནང་སྐབས་བོད་ཡིག་འབྲི་ཀློག་ཙམ་ཡང་ཤེས་རྟོགས་མེད་པ་དང་། ད་ཆ་སློབ་ཕྲུག་ཚང་མས་དཔེ་ཆ་ཀློག་ཐུབ་པ་ཙམ་དུ་མ་ཟད། སྒྲོལ་ཆོག་དང་མདོ་མང་གཏེར་གསར་གྱི་མཁའ་འགྲོའི་གཅོད་སོགས་གཏོང་ཐུབ་པའི་ཕན་རླབས་རྒྱ་ཆེ་ཞིག་བསྐྲུན་ཐུབ་པ་བྱུང་འདུག་དེ་ད་ལོ་གཉིས་དང་ཕྱེད་ཀ་སྦྱངས་པ་རེད། ཨ་ནི་དེ་ནས་ད་ཁ་ཤས་ཀ་མ་ཤེས་མཁན་དང་ཁ་ཤས་ཏོག་ཙམ་ཤེས་མཁན་དང་ཡོད་རེད། ད་ད་ལྟ་དུས་ལ་ཡ་མང་ཆེ་གིས་དཔེ་ཆ་ཀློག་ཚུགས་ཡོད་རེད། ད་ལྟ་སང་དེ་དེབ་ད་ཆ་ནང་བཞིན་ལོ་གཉིས་ནང་བཞིན་ཡར་རྒྱས་དེབ་ལེན་བྱུང་པ་ཡིན། ང་ཅག་ར་སེམས་ནང་བཞིན་འོ་དེ་ང་གི་འདུག་དེ་ལ་ཡོང་ནས་ཕན་ཡོན་ཆེན་པོ་བྱུང་ས་རེད། ཨ་ནི་དང་པོ་ང་རང་ཀ་ཁ་ག་ང་དེ་ཚོ་ཡག་པོ་ཤེས་ཀྱི་མེད་རེད། ཨ་ནི་འོན་ཏེ་གི་ད་ཀ་ཁ་ག་ང་དེ་ཚོ་ཡ་ཤེས་སྒོ་ནས་སྦྱངས་ཡིན། དེ་ནས་ད་དེང་སང་དཔེ་ཆ་ཏིས་ཏིས་ཀློག་ཐུབ་ཀྱི་ཡོད། ཨ་ནི་གཅོད་དེ་ཚོ་ཏིས་ཏིས་སྦྱངས། ཨ་ནི་ཡག་པོ་ཡག་པོ་འདུག་ལ། ཕན་ཡོན་ཆེན་པོ་འདུག་ལ། पहले क ख ग हरू सिक्नु। ངོས་རང་ཐོག་མར་འདིར་སླེབས་དུས་བོད་ཡིག་འབྲི་ཀློག་ཤེས་ཀྱི་མེད། ད་ཆ་བོད་ཡིག་འབྲི་ཀློག་དང་ཐ་ན་དཔེ་ཆ་ཀློག་ཐུབ་པ་མ་ཟད། ཆོས་དགེ་ཚོས་ནང་ཆོས་ངོ་སྤྲོད་གནང་སྐབས་དོན་དག་ཡང་ཡག་པོ་བྱས་ནས་རྟོགས་ཐུབ་ཀྱི་འདུག་སྤྱིར་ཆོས་ཚོགས་འདིའི་ནང་གི་སློབ་ཕྲུག་ཕལ་ཆེ་བ་ལོ་ན་རྒན་པ་དང་མི་ཚེའི་ནང་བོད་ཡིག་སྦྱང་མྱོང་མེད་མཁན་ཤ་སྟག་ཞིག་ཡིན་ན་ཡང་། ལྷ་བཙུན་ཆོས་ཚོགས་ཀྱི་བོད་ཡིག་དང་ནང་ཆོས་སློབ་ཁྲིད་གནང་མཁན་སློབ་དཔོན་ཡེ་ཤེས་རྡོ་རྗེ་ལགས་ནས་སྐུ་ངལ་འཛེམས་མེད་ཐོག་སློབ་ཁྲིད་གནང་བའི་འབྲས་བུར་ད་ཆ་གྲུབ་འབྲས་བཟང་པོ་ཞིག་ཐོན་ཐུབ་པ་བྱུང་འདུག་ མང་ཆེ་ཤོས་ཁོང་རྣམ་པ་ཚོ་ལོ་50 60་དེ་འདྲ་མང་ཆེ་ཤོས་དེ་འདྲ་ཡོད་རེད། ཁོང་རྣམ་པ་ཚོ་ལ་ང་ཚོ་ཡི་གེ་དང་པོ་བསྟན་ཏེ་ཁོང་རྣམ་པ་ཚོ་གི་མི་ཚེ་ལ་དེ་འདྲའི་ཡི་གེ་ཟེར་གྱི་ནི་ཁ་ཤས་མཐོང་མ་མྱོང་བ་དེ་འདྲ་ཡོད་རེད། དེ་བྱས་ཙང་ཁོང་རྣམ་པ་ཚོ་གིས་ང་ཚོ་ཡི་གེ་ཅིག་དེ་འདྲ་སྦྱངས་པའི་གནས་སྐབས་སུ་ཏོག་ཙམ་དཀའ་ལས་འདྲ་པོ་ཅིག་འདུག་དེ་བྱས་ན་ང་ཚོ་མར་བསྟན་པའི་གནས་སྐབས་སུ་ཏོག་ཙམ་དཀའ་ལས་འདུག་ཡིན་ནའི་ད་སོ་སོ་གིས་ད་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་ང་ཚོ་དེ་འདྲའི་གྲུབ་འབྲས་བསྟན་ཐུབ་པ་ཅིག་དེ་འདྲ་བྱུང་སོང་ཞུ་ཡ་ཡིན། ལྷ་བཙུན་ཆོས་ཚོགས་ཀྱི་ངོས་ནས་འདས་པའི་ལོ་གཉིས་དང་ཕྱེད་ཀའི་བརྒྱུད་རིམ་ནང་བོད་རིགས་དང་ས་གནས་ཀྱི་ནང་པའི་ཡུལ་མི་མང་པོ་ཞིག་ལ་བོད་ཡིག་དང་ནང་ཆོས་སློབ་གཉེར་བྱ་རྒྱུའི་གོ་སྐབས་དང་ཕན་ཐོགས་རྒྱ་ཆེ་ཞིག་བསྐྲུན་ཐུབ་ཡོད་པ་མ་ཟད། ར་ཝང་ལ་ས་གནས་ནང་གི་བོད་རིགས་དང་ཡུལ་མིའི་བར་གྱི་འབྲེལ་ལམ་ལ་ཡང་སྔར་ལས་ལྷག་པའི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཐེབས་ཡོད་པ་དང་། ཡང་རིང་མིན་ལྷ་བཙུན་ཆོས་ཚོགས་ཀྱི་ངོས་ནས་བྱང་འབྲས་ལྗོངས་མང་གན་ས་གནས་སུ་མི་སྐྱ་ཕོ་མོ་ཚོར་བོད་ཡིག་དང་ནང་ཆོས་སློབ་གཉེར་བྱ་རྒྱུའི་ཆེད་དུ་བོད་ཡིག་ཀློག་དེབ་དང་དཔེ་ཆ་སོགས་ཀྱི་མཐུན་འགྱུར་ཡང་གནང་འཆར་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ད་དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ་སྦེ་ལ་ཀོ་པེ་རུ་སྤྱི་ཟླ་9པའི་ནང་རྒྱ་གར་རྒྱལ་ཡོངས་བོད་རིགས་མཐོ་རིམ་སློབ་མའི་ལྷན་ཚོགས་ཀྱི་མཛའ་འབྲེལ་རིག་རྩལ་ཚོགས་འདུ་ཆེན་མོ་ཞིག་གོ་སྒྲིག་གནང་རྒྱུའི་དམིགས་ཡུལ་གྱི་ཐད་ལ། ལས་གཞི་དེའི་ཚོགས་གཙོ་ལྷ་རོང་ལགས་དང་སྤྱི་ཁྱབ་འགན་འཛིན་རིན་ཆེན་དབང་རྒྱལ་ལགས་དང་མཉམ་དུ། འདི་གའི་སྤྱི་ཁྱབ་བཀོད་འདོམས་པ་སྤེན་པ་སྟོབས་རྒྱལ་ལགས་ཀྱིས་གླེང་མོལ་གནང་བར་གཟིགས་རོགས་གནང་། གླེང་མོལ་གྱི་ལེ་ཚན་ནང་རྒྱ་གར་རྒྱལ་ཡོངས་བོད་རིགས་མཐོ་རིམ་སློབ་མའི་ལྷན་ཚོགས་ཀྱི་མཛའ་འབྲེལ་རིག་རྩལ་འདུ་འཛོམས་ཆེན་མོའི་དམིགས་ཡུལ་དང་། ལས་གཞི་དེའི་ཆེད་དུ་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ཁག་ལས་གྲུབ་པའི་དམིགས་བསལ་ཚོགས་འདུ་བསྡུ་སྐོང་གི་ལས་འཆར་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པའི་སྐོར་ལ་ཡང་ཚོགས་གཙོ་ལྷ་རོང་ལགས་དང་སྤྱི་ཁྱབ་སྟངས་འཛིན་པ་རིག་བྱེད་དབང་ཆེན་ལགས་དང་ལྷན་དུ་ཕྲན་པད་མ་སྟོབས་རྒྱལ་གྱིས་དེ་རིང་གླེང་མོལ་བྱེད་ཀྱི་ཡིན། ཨ་ནི་རྣམ་པ་གཉིས་ཀྱིས་དེ་རིང་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་མེ་སོར་ནས་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡང་མཉམ་ཞུགས་གནང་བར་ཕེབས་པ་དེ་ཡང་ཕྲན་པད་མ་སྟོབས་རྒྱལ་གྱིས་ཐོག་མར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ངས་ད་ཞིབ་ཕྲ་བའི་བཀའ་མོལ་མ་ཞུས་སྔོན་ལ་ཡང་ངས་ལྷ་རོང་ལགས་ལ་ཡང་ཁྱེད་རང་གིས་ཅིག་གི་ད་ངོ་སྤྲོད་ཏོག་ཙམ་ཅིག་གནང་དང་ཞུ་ཡ་ཡིན། ལགས་སེ། ད་རེས་འདི་གླེང་མོལ་བརྒྱུད་ནས་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལྷ་རོང་ཡིན། ང་སྐྱེས་ས་དེ་མདོ་སྨད་རྔ་བའི་ཡུལ་ལ་ས་མ་འབྲོག་ཞིང་པ་ཞིག་ན་འདུག་ཅིག་ཁྱིམ་ཚང་ཞིག་ནས་སྐྱེས་པ་ཡིན། ཨ་ནི་ད་གཞི་རིམ་སློབ་གྲྭ་དེ་གའི་དེ་མ་སུ་རི་བོད་ཁྱིམ་སློབ་གྲྭ་དང་རཱཇ་པུར་བོད་ཁྱིམ་སློབ་གྲྭ་ཐོན་བྱས། ད་ལྟའི་ཆར་མཱི་སོར་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱེད་ཀྱི་བསྡད་བཞིན་པ་ཡིན། ལགས་ལགས། ད་ངས་རིག་བྱེད་ལགས་ལ་ཡང་བཀའ་འདྲི་ཞུ་ཡ་ལ་ཡང་ད་ལྟ་ཅིག་གི་བར་ན་ཅིག་གི་ཁོང་གིས་གསུངས་པ་ནང་བཞིན་བྱས་ནས་ཁྱེད་རང་གིས་ཅིག་ཡང་ཅིག་གི་ད་ལྟ་བར་དུ་ག་པར་ཅིག་སློབ་སྦྱོང་གནང་ཡོད་མེད་དང་དེ་འདྲས་ཀྱི་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། རྒན་ལགས། ཐོག་མ་འདི་ལ་ནི་ད་རིང་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་བརྒྱུད་ནས་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ངའི་མིང་ལ་རིན་ཆེན་དབང་རྒྱལ་དང་། ཨ་ནི་ང་རང་ཨ་ནི་གཞི་རིམ་གྱི་སློབ་སྦྱོང་དེ་ཅོན་ཏ་ར་བོད་ཁྱིམ་བྱས། ཨ་ནི་དེའི་རྗེས་ལ་རྡ་སྟེང་བོད་ཁྱིམ་ལ་11 12། ཨ་ནི་དེའི་རྗེས་ལ་ད་ལྟའི་ཆ་ལ་ཡང་JSS མཐོ་སློབ་ནང་ལ་ཁྲིམས་ལུགས་རིག་པའི་སྒང་ལ་སློབ་སྦྱོང་བྱས། ད་ལྟ་ལོ་རིམ་མཐའ་མ་ཐོག་ལ་ཡང་སློབ་སྦྱོང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ད་རྣམ་པ་གཉིས་ཀྱིས་ད་ལྟ་ཅིག་གི་ལས་དོན་གཙོ་ཡས་ཀྱི་དམིགས་ཡུལ་གཙོ་བོ་ཅིག་ད་འདས་པའི་ལོའི་ནང་ལ་ཡང་ཅིག་བོད་རྒྱ་གར་ལྷོ་ཕྱོགས་ཡིན་ན་འདྲ། རྒྱ་གར་རྒྱལ་ཡོངས་ནང་ལ་ཡང་ཅིག་བོད་པའི་སློབ་གྲྭ་མང་པོ་ཞེ་པོ་ཅིག་ད་ཅིག་གི་མཐོ་སློབ་ནང་ལ་ཕེབས་ཀྱི་ཡོད་རེད། ཡིན་ནའི་ཅིག་གི་དམིགས་སུ་བཀར་བའི་ཅིག་མཐུན་ཚོགས་ཅིག་གི་ཚགས་ཚུད་པོ་ཅིག་མེད་པའི་གི་ད་ཅིག་གི་སྣང་ཚུལ་ཅིག་རྣམ་པ་ཚོ་ལ་བྱུང་ཡོད་པ་རེད། ལྷག་པར་དུ་ད་ཅིག་གི་མ་ད་ར་སི་ལའི་ཁུལ་ལ་ཡོད་པའི་སློབ་ཕྲུག་སྐབས་ཅིག་ལ་མང་པོ་ཞེ་པོ་ཅིག་ཡོད་པ་རེད། དེ་ནས་ཕྱིས་སུ་ད་ཅིག་ཉུང་རུ་ཕྱིན་པ་ལ་སོགས་པའི་དཀའ་ངལ་མང་པོ་ཞིག་ཐུག་པ་འདྲ། དེའི་སྐོར་ལ་ཡང་ད་ཅིག་གི་རྣམ་པ་ཚོས་རྒྱབ་ལྗོངས་ཏོག་ཙམ་གནང་བྱས་ནས། ཨ་ནི་ད་དེ་ལས་ལྷག་པའི་ད་ཅིག་མ་འོངས་པར་ཡང་དཀའ་ངལ་དེ་སེལ་ཡག་ལ་ཡང་རྣམ་པ་ཚོས་ཐབས་ལམ་རུ་ཅིག་ག་རེ་སྤེལ་གནང་ཡིན་ན། ད་ད་རེས་ཁ་སང་ཆ་བཞག་པ་ན་ཡིན་ནའི་ས་གནས་ཁ་ཤས་ལ་མང་འགྲོ་གི་ཡོད་རེད། ཁ་ཤས་ལ་ཉུང་དུ་འགྲོ་གི་ཡོད་རེད། ཡིན་པས་ནས་ས་གནས་ས་ཐོག་ལ་དེ་གི་སློབ་ཕྲུག་གཞོན་སྐྱེས་ཀྱི་ངོ་བོ་ལ་གྲུབ་བཞིན་པའི་གི་ཚོགས་པ་ཡོད་དེ་དཔེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་ད་ས་གནས་ད་ད་ལྟ་མ་ད་ར་སི་སློབ་ཕྲུག་ཆ་བཞག་ན་ཅེ་ནའི་ནང་ལ་ཆ་བཞག་ན་ཕྲུ་གུ་དེ་ག་དེ་རང་བཞིན་གྱི་སློབ་འཇུག་བྱེད་མཁན་ཉུང་འགྲོ་གི། ལོ་ལྟར་རེ་བཞིན་ཉུང་འགྲོ་གི་ཡོད་རེད། དེ་སོང་ཙང་དེ་ཉུང་འགྲོ་བའི་རྒྱུ་མཚན་ལྟ་བྱས། ཨ་ནི་ད་རེས་ཁ་སང་ཡིན་པས་ནས་ཁོ་རང་ཚོས་ཀྱི་ཅིག་གི་ལས་འགུལ་སྤེལ་ཕྱོགས་རེད། དུས་རྒྱུན་གྱི་ཚོགས་པ་དེ་ད་ཅིག་ཕྱག་ལས་གནང་ཕྱོགས་དེ་གི་དེ་རང་བཞིན་གྱི་དུས་ཤིག་ཉམས་རྒུད་ཆེན་པོ་ཞིག་འགྲོ་གི་ཡོད་དེ་གསལ་པོ་ཞིག་རེད་ཞུ་ཞུ་ཡ་ཡིན། ཡང་ས་ཆ་ཁ་ཤས་ལ་ཡང་ཁུ་ཅིག་གི་ག་རེ་ཟེར་དགོས་རེད། སློབ་ཕྲུག་དེ་གི་དེ་མང་འགྲོ་བྱས་ཡང་ཚགས་ཚུད་འགྲོ་བའི་ཡང་ཚོགས་པ་དེ་འདྲའི་མང་པོ་ཞིག་ཡོད་བསྡད་པ་ཞིག་རེད། ལགས་ལགས་སོ། རིག་བྱེད་ལགས། ད་ལྟ་ཁྱེད་རང་གིས་མཁྱེན་གསལ་ནང་བཞིན་བྱས་ནས་དངོས་གནས་ཅིག་སྐབས་གཅིག་ལ་ཡ་མ་ད་ར་སི་ཁུལ་ནང་ལ་ཡ་སློབ་སྦྱོང་གནང་བཞིན་པའི་སློབ་ཕྲུག་མང་པོ་ཅིག་ཡོད་པའི་བག་ཆགས་ལ་བརྟེན་བྱས་ནས། ད་ཡང་ཅིག་ཁོང་རྣམ་ཚོ་གི་ཅིག་སློབ་ཕྲུག་ནང་ཁུལ་གྱི་བར་ན་བསམ་བློའི་བརྗེ་ལེན་ལ་སོགས་པ་འདི་འདྲ་དང་། ལྷག་པར་དུ་བོད་དོན་ཐོག་ལ་ལས་འགུལ་སྣ་མིན་སྣ་ཚོགས་སྤེལ་ཐུབ་པ་བྱུང་ཡོད་པ་རེད། ཡིན་ནའི་ད་ད་ཆ་དེ་ཅིག་ད་བག་ཆགས་རེད་མ་སོང་ནས་ཅིག་གང་ལ་གང་འཚམ་ཅིག་བྱུང་ཡོད་པ། ཤུགས་རྐྱེན་བྱུང་ཡོད་པ་སོང་ཙང་། ད་དེ་ལས་ལྡོག་པའི་ཟེར་ན་འདྲ། དེ་ལས་ལྷག་པ་ཅིག་ད་དེ་ལས་ཡང་ཅིག་དཀའ་ངལ་དེ་སེལ་ཟེར་ན་འདྲ། ཐབས་ལམ་ཅིག་གསར་པ་ཅིག་སེལ་ཐུབ་ན་ཡང་ཁྱེད་ཀྱིས་ཡང་ཅིག་གི་ དེའི་ཐོག་ལ་དགོངས་པ་བཞེས་ཡོད་པ་འདྲ། བྱས་ཙང་རྣམ་པ་ཚོས་ད་ལྟ་ཅིག་མཐོ་སློབ་ནང་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་ཚོས་ཀྱི་མཐུན་ཚོགས་གསར་པ་ཅིག་བཙུགས་གནང་ཡོད་རེད་པས་རིག་བྱེད་ལགས། ད་ལྟ་མཐུན་ཚོགས་གསར་པ་དེ་འདྲ་བཙུགས་པ་དེ་འདྲ་གང་ཡང་མ་རེད་རྒན་ལགས། ལགས་ལགས་སོ། ད་ལྟ་མ་དྲ་སི་སློབ་ཕྲུག་གི་གནས་སྟངས་འདི་གི་ཐོག་ནས་ཞུས་པ་ཡིན་ན། ད་རྩ་བའི་མི་འབོར་སློབ་ཕྲུག་གྲངས་འབོར་ཉུང་དུ་འགྲོ་གི་ཡོད་པ་འདི་ཁོ་ད་ང་ཚོ་སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་ད་ད་ལྟ་མཐོ་སློབ་ལ་བསྐྱོད་བསྡད་མཁན་ཚོ་རང་བཞིན་གྱི་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་དུས་སྐབས་སུ་ས་གནས་ལ་ཁོ་རང་བཞིན་གྱི་ཨ་ནི་བོད་པའི་གི་སློབ་ཕྲུག་གྲངས་འབོར་ཉུང་དུ་འགྲོ་གི་ཡོད་པ་འདི་ཁོ་ད་སྤྱི་ཡོངས་ང་རང་ཚོ་བོད་པའི་གི་གནས་སྟངས་རྒྱ་ཆེན་པོ་ཅིག་གི་ཐོག་ནས་ཁོ་རང་བཞིན་གྱི་དཀའ་ངལ་ཅིག་རེད། ད་ཡིན་ནའི་ད་ལན་མ་དྲ་སི་གི་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་ད་ཞུ་དོན་གཙོ་བོ་འདྲ་བོ་དེ་ག་རེ་ཞུས་པ་ཡིན་ན། ད་སྔོན་མ་མ་དྲ་སི་གི་ནང་ལོགས་ལ་ད་ལས་འགུལ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ད་ད་ལྟའི་ཆ་ལ་ཡང་ཨ་ནི་ཚོགས་མ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་ད་ལན་ང་ཚོ་ད་ང་དང་ད་ལྟ་ཚོགས་གཙོ་ལགས་ཀྱིས་ཚོགས་གཙོ་ལྷ་རོང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ད་ལྟ་བར་བརྒལ་གྱི་ཨ་ནི་ང་ཚོ་ཚོགས་ཆུང་ཅིག་བཙུགས་བྱས། ད་ལྟ་ལས་རིམ་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རྒྱ་གར་རྒྱལ་ཡོངས་བོད་རིགས་མཐོ་རིམ་གྱི་སློབ་མའི་ལྷན་ཚོགས་ནང་ཁུལ་ལ་ཡ་ད་རིག་མཛོད་འགྲན་བསྡུར་ཆེན་པོ་འདི་ད་འདས་པའི་ལོ་13་རིང་ག་ལ་ཡ་ཨ་ནི་ཅེ་ནའི་ད་ལྟ་མ་དྲ་སི་སློབ་ཕྲུག་ཁོ་རང་ཚོས་རང་འགན་འཁྱེར་བའི་ཐོག་ནས་སྐོང་ཚོགས་གནང་ཡོད་རེད། ད་ད་ལྟའི་ཆ་ལ་ད་ད་ལྟ་གོང་དུ་ཞུས་པ་གཞིར་བཟུང་གི་ཨ་ནི་མི་འབོར་གྱི་ཆ་ནས་རེད། ཨ་ནི་སློབ་ཕྲུག་གི་འཛུལ་ཞུགས་བྱེད་ཡག་གི་གྲངས་འབོར་དེ་ཤིན་ཏུ་ཉུང་ཉུང་ཕྱིན་ཡིན་པ་སོང་ཙང་། ད་དེའི་ཐོག་ལ་དཔལ་འབྱོར་གྱི་ཐོག་ནས་རེད། མི་ཆ་གི་ཐོག་ནས་རེད། འདི་མཁོ་སྒྲུབ་བྱེད་ཡག་དང་གོ་སྒྲིག་བྱེད་ཡག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་སོང་ཙང་། ད་ས་གནས་གཞན་དག་ལ་ཡ་ད་སློབ་ཕྲུག་གྲངས་འབོར་མང་དུ་ཕྱིན་པ་དེ་ཚོ་གི་ཐོག་ནས་འགན་འཁྱེར་དགོས་ཀྱི་དུས་ཚོད་ཅིག་སླེབས་ཡོད་དུས། ད་འདི་གི་འབྲེལ་མཐུད་དེ་ཏག་ཏག་ཅིག་བྱེད་ཐུབ་ཀྱི་མེད་པ་སོང་ཙང་། ལས་འགུལ་ད་ལོ་13་ཕྱིན་བསྡད་པ་འདི་ད་བསྐྱར་དུ་ང་ཚོས་ད་ཅིག་མུ་མཐུད་ནས་འགྲོ་ཐུབ་ཡ་ལ་ཡ་ད་ང་ཚོས་ད་ནི་འབད་བརྩོན་ཅིག་བྱེད་བྱས། ད་ལན་གྱི་ཨ་ནི་བར་བརྒལ་གྱི་ཚོགས་ཆུང་ཅིག་བཙུགས་བྱས་ད་འདི་གོ་སྒྲིག་ཞུ་གི་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། ལྷ་རོང་ལགས། ད་ཅིག་གི་རིག་བྱེད་ལགས་གསུངས་པ་ནང་བཞིན་བྱས་ནས་ད་ཅིག་གི་མ་འོངས་པའི་གི་ད་ང་ཚོ་རྒྱ་གར་གྱི་མཐོ་སློབ་ཁག་འདྲ་མིན་ནང་ལ་ཕེབས་བཞིན་པའི་བོད་རིགས་སློབ་མ་ཚོས་ཀྱི་ཨ་ནི་ཅིག་གི་ད་སོ་སོའི་ཤེས་ཡོན་ཙམ་མ་ཟད། ཨ་ནི་ཅིག་གི་བོད་པའི་སྤྱི་ཚོགས་དང་ཅིག་བོད་ཀྱི་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡ་དང་། ད་ནང་བཞིན་པ་ཅིག་གི་བོད་ཀྱི་རྩ་དོན་ཐོག་ལ་ཡིན་ནའི་ད་ཅིག་གི་ད་ས་གནས་ག་པར་ཅིག་སོ་སོའི་སློབ་སྦྱོང་གནང་གི་ཡོད་པ་ནས་ལས་འགུལ་སྤེལ་ཡ་ཐོག་ལ་ཡ་ཅིག་ཡང་མཉམ་ཞུགས་གནང་ཡ་དང་ལེགས་སྐྱེས་ཞུ་ཡ་གི་ཐོག་ལ་དགོངས་པ་བཞེས་དགོས་པ་རེད། བྱས་ཙང་ད་གནས་ཚུལ་དེ་འདྲས་ཅིག་ཡིན་པའི་ཆ་ནས་ད་མ་འོངས་པར་རྣམ་པ་ཚོས་ཀྱི་ཡང་ཅིག་གི་ད་དེ་འདྲའི་ཚོགས་ཆུང་གསུམ་ལ་འཛུགས་གནང་བྱས་ནས་ད་འདི་གི་ད་འདུ་འཛོམས་ཆེན་པོ་ཅིག་ད་སྦེལ་ཀོབ་ལ་ཚུགས་གནང་བ་རེད། སྦེལ་ཀོབ་དེ་གར་བདམས་གནང་བའི་གི་དམིགས་བསལ་གྱི་ཅིག་ཁྱད་ཆོས་རུ་ཞིག་གཟིགས་ཡོད་ན། ལྷ་རོང་ལགས། ལགས། ད་ད་ལྟ་དེ་རྒྱལ་ཡོངས་བོད་རིགས་གཞོན་སྐྱེས་མཛའ་འབྲེལ་རིག་མཛོད་འདུ་འཛོམས་ཆེན་པོ་དེ་ལོ་13་ཅིག་འདུག་ཞེས་གནང་བ་རེད་དེ། ཡིན་པས་ཡིན་ནའི་དེ་སྤྱི་ཚོགས་ནང་ལོགས་ལ་ད་ཅིག་གཞོན་སྐྱེས་ཀྱི་འདུ་འཛོམས་གལ་ཆེན་པོ་འདི་ག་ཡོད་པ་དེ་སྤྱི་ཚོགས་ནང་ལ་གོ་རྟོགས་ཞེ་པོ་ཅིག་དཔེ་ཉུང་ཉུང་རེད་ཤག་ང་ཚོ་ད་རྡ་རམ་ས་ལ་ཁ་སང་གསར་འགོད་གསལ་བསྒྲགས་ཚོགས་དུས་སྐབས་ཡིན་པས་ནས་གསར་འགོད་པ་ཚོ་ཡིན་པས་ནས་དེའི་སྒང་ལ་གནས་ཚུལ་གོ་རྟོགས་ཉུང་ཉུང་ཞེ་པོ་རེད་ཤག་ད་དེ་ནས་སོང་ཙང་ད་རེས་ང་ཚོ་བར་བརྒལ་གྱི་ད་ཛ་དྲག་གི་ཚོགས་ཆུང་འདི་བརྒྱུད་བྱས་ད་རེས་ང་ཚོས་རྡ་རམ་ས་ལ་ཕྱིན་བྱས་གསར་འགོད་གསལ་བསྒྲགས་ཚོགས་ཡ་དེའི་སྐོར་ལ་རྒྱུ་མཚན་ག་རེ་ལབ་ན། ད་ང་ཚོ་རྒྱལ་ཡོངས་བོད་རིགས་གཞོན་སྐྱེས་འདུ་འཛོམས་ཆེན་པོ་ཅིག་ཡོད་རེད། ད་དེ་གལ་ཆེན་པོ་ཡིན་པ་དེ་སྤྱི་ཚོགས་ནང་ལ་ད་ཅིག་ཞུས་མི་དགོས་པ་ཅིག་རེད་བ། དེ་ནས་སོང་ཙང་ད་རེས་སྦེལ་ཀོབ་གཞིས་ཆགས་ལ་ཚོགས་པའི་རྒྱུ་མཚན་གཙོ་བོ་རུ་དེ། སྦེལ་ཀོབ་ས་གནས་ཆ་བཞག་པ་ཡིན་ན་སྤྱིར་བཏང་ནས་ཅིག་གི་གཞིས་ཆགས་ཁག་མང་པོ་ཡོད་པའི་ནང་ལོགས་ནས་གཞིས་ཆགས་གནད་འགག་ཆེན་པོ་ཞིག་མི་འབོར་མང་པོ་ཡོད་པའི་ཅིག་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་རིག་མཛོད་འདུ་འཛོམས་ཆེན་པོ་དེ་ག་དེ་ཕ་གི་ལ་ཚོགས་པ་ཡིན་པ་ཡིན་ན་ཅིག་གི་རྒྱ་ཆེ་མང་ཚོགས་ཡིན་པ་ཡིན་ན་དེ་ལ་ཅིག་གི་གཟིགས་ཚུལ་སྐབས་ལ་ཡང་ཅིག་མང་པོ་ཅིག་གི་ཅིག་མཐོང་ཐུབ་ཡ་ཅིག་དམིགས་བསལ་གྱི་གསར་འགོད་པ་ཚོ་ཡིན་པ་ཡིན་ན་ཅིག་མང་པོ་ཅིག་སྙོབ་ཐུབ་ཡ་གི་དེ་འདྲ་ཞིག་རེད་བསམ་གྱི་འདུག་དེ་འདྲ་ཞིག་གི་ཐོག་ནས་ད་ཅིག་གི་གཞོན་སྐྱེས་འདུ་འཛོམས་ཆེན་པོ་དེ་ག་དེ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ལྟ་སྟངས་ཡག་པོ་ཅིག་མཐོང་གི་ཡོད་པ་སོང་ཙང་། དེ་འདྲའི་ཅིག་གི་ལས་འགུལ་དེ་ཅིག་ས་ཆ་ཁུག་ཀྱོག་ཅིག་ལ་བཙུགས་མ་བསྡད་པ་བྱས་ཅིག་སྤྱི་ཡོངས་ཀྱི་ཐོག་ནས་གཞིས་ཆགས་ཆེ་ཁག་ཅིག་ལ་ཅིག་བཙུགས་པ་ཡིན་པ་ན་ཅིག་དེར་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་རེད་བསམ་པའི་ཐོག་ནས་ང་ཚོ་ད་རེས་དེ་སྦེལ་ཀོབ་གཞིས་ཆགས་ལ་ཚོགས་གཏན་འཁེལ་བ་རུ་ཞིག་རེད། ལགས་ལགས་སོ། ད་རྣམ་པ་ཚོས་ད་ལྟ་གསུངས་པ་ནང་བཞིན་བྱས་ནས་ད་རྣམ་པ་ཚོས་ཀྱི་མ་འོངས་པའི་ལས་འཆར་སྐོར་ལ་ཡང་ཨ་ནི་རྡ་རམ་ས་ལ་ལ་ཉེ་ཆར་གསར་འགོད་གསལ་བསྒྲགས་ཅིག་སྤེལ་གནང་ཡོད་ཟེར་ཏེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། དེ་སྤེལ་གནང་པའི་གི་ཨ་ནི་རྗེས་ལ་ཡང་ཅིག་གི་ད་བོད་ཀྱི་ཅིག་སློབ་ཕྲུག་གི་མཐུན་ཚོགས་ཁག་གི་ཅིག་འདི་ཐོག་ལ་ཡང་ཨ་ནི་མཉམ་ཞུགས་གནང་འདོད་ཡོད་པའི་གི་འདུན་པ་དང་། ད་ནང་བཞིན་པ་མི་མང་དཀྱུས་མ་དང་ཅིག་བྱིངས་ཀྱི་ཐོག་ནས་ཅིག་རྣམ་པ་ཚོས་ཀྱི་ལས་འགུལ་འདི་ལ་ཡང་དངོས་གནས་ཅིག་གི་ད་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་རྒྱབ་སྐྱོར་ཡོད་པའི་རྣམ་པ་རུ་ག་རེ་ཐོན་སོང་། རྩ་བའི་ད་ཕྱོགས་ཚང་མ་ནས་ཐོག་ནས་ཕྱོགས་ཚང་མའི་གི་ཐོག་ནས་རེད་བ། ད་ང་ཚོ་སློབ་ཕྲུག་གི་ལས་འཆར་རེད། ཨ་ནི་གོ་སྒྲིག་སློབ་ཕྲུག་རང་གི་ད་སློབ་གྲྭའི་ནུས་པ་ལས་གྲུབ་བཞག་པའི་གི་ལས་འགུལ་ག་འདྲའི་ཅིག་ཡིན་པ་ཡིན་ནའི། ད་ལྟའི་ང་ཚོའི་སྤྱི་ཚོགས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་འདྲ་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ན་འདྲ་འདུག་ད་ནང་བཞིན་མི་སྒེར་པ་ཡིན་པ་ཡིན་ན་འདྲ་འདུག་ད་ལྟའི་བར་དུ་ད་སྤྱི་ཡོངས་ཀྱི་འགན་འཁྱེར་མཁན་ཡོད་པ་ཡིན་ན། ད་དཔལ་འབྱོར་རེད། ད་ནང་བཞིན་གྱི་གང་ཅིའི་གི་ཐད་ནས་མཐུན་འགྱུར་རོགས་རམ་གང་ལ་གང་འཚམ་གྱི་ཡག་པོ་ཡོད་པ་དང་། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྷག་པར་དུ་ད་རིང་ང་ཚོའི་གི་ལས་འཆར་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་རྒན་ལགས་ཀྱིས་དྲི་བ་བཏང་བ་གཞིར་བཟུང་ཞུས་པ་ཡིན་ན། མཐོ་རིམ་སློབ་མ་སྐྱོད་བཞིན་པའི་གི་ནང་ཁུལ་ལ་དེ་འདྲའི་གི་ད་ཅིག་རིག་རྩལ་འགྲན་བསྡུར་དགོས་ཀྱི་ཡོད་པ་དང་། ཨ་ནི་འདི་གི་གནད་འགག་མཐོང་གི་ཡོད་པ་འདི་ཚོ་ཁོ་ད་སྔོན་མ་ནས་ཡོད་བསྡད་པ་ཅིག་རེད། ད་ང་ཚོ་སྐབས་བབ་ལ་དཀའ་ངལ་འཕྲད་བསྡད་ཡ་འདི་ཁོ་ད་འགན་འཁྱེར་མཁན་མ་རག་པའི་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི། གང་ལྟར་སློབ་ཕྲུག་འདི་ནང་ལ་འཛུལ་ཞུགས་བྱེད་ཡ་གི་འདུན་པ་ཡོད་པ་དང་འདོད་པ་ཡོད་པ། ད་ནང་བཞིན་དེ་འདྲའི་གི་གོ་སྐབས་དགོས་ཀྱི་ཡོད་པ་འདི་ཁོ་གསལ་བོ་ཞེ་པོ་རེད། འདི་གསལ་བོ་རེད་ཞེས་ཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ཚོགས་པ་སྐྱིད་སྡུག་ཁག་རེད། ད་ག་ནང་བཞིན་གྱི་ཨ་ནི་མི་སྒེར་སོ་སོའི་རེད། འདི་ཚོ་གི་ཐོག་ནས་ད་སྔོན་མ་ཡང་རྒྱབ་སྐྱོར་ཧང་སང་ཡག་པོ་གནང་བསྡད་ཀྱི་ཡོད་རེད། ད་རིང་ལས་འཆར་ལ་ཡིན་ན་ཏན་ཏན་རྒྱབ་སྐྱོར་གནང་གི་རེད་ཟེར་བྱས་འདི་ང་ཚོས་ཡིད་ཆེས་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་ལགས་སོ། བ་ད་ཅིག་གི་རྣམ་པ་ཚོའི་ལས་འགུལ་དེའི་སྒོ་ནས་ཅིག་གནད་འགག་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་དམིགས་ཡུལ་ཆེན་པོ་དེ་འདྲས་ཅིག་བཟུང་གནང་ཅིང་ད་རྣམ་པ་གཉིས་ཀྱིས་གཙོ་བོར་བྱས་པའི་འགན་མ་བཟུང་ནས་གལ་ཆེན་ཆེན་པོ་ཅིག་ད་བཞེས་གནང་ཡོད་རེད། དེ་བཞེས་པ་གཞིར་བཟུང་གིས་ད་ཟླ་བ་རྗེས་མའི་ནང་ལ་ཡ་ཅིག་གི་སྦེལ་ཀོབ་ལ་ཡ་དཔེར་ན་ཚོགས་པ་ཆེན་པོ་ཚུགས་གནང་གི་ཡོད་རེད། དེའི་ནང་ལ་ཡ་ད་རྣམ་པ་གཉིས་ཚོས་ཀྱིས་སྣེ་ཁྲིད་པའི་ཐོག་ནས་ད་ཅིག་གི་རྒྱ་གར་ནང་ལ་ཡ་མཐོ་སློབ་འགྲིམ་འགྲོ་མཁན་མང་པོ་ཚོགས་པ་ད་ཡན་ལག་སྒྲིག་འཛུགས་ཟེར་ན་འགྲིག་གི་རེད། དེ་གས་མང་པོ་ཡོད་པ་སོང་ཙང་སུ་སུ་འདི་ནང་མཉམ་ཞུགས་གནང་གི་ཡོད་ནམ། ད་ལྟའི་རྒྱ་གར་ནང་ལ་སྤྱིར་བཏང་ཆ་བཞག་པ་ཡིན་པ་ན་ང་ཚོ་འདུག་ཅིག་རོབ་རྩིས་རྒྱག་ཡོང་དུས་ཙམ་པ་ལ་རྒྱ་གར་ནང་ལོགས་ལ་ཅིག་མཐོ་སློབ་སློབ་ཕྲུག་ཁོ་རང་བྱས་ཨ་ནི་དམིགས་གཞོན་སྐྱེས་ཀྱི་ངོ་བོ་གྲུབ་བཞག་ཡོད་ཀྱི་ད་སློབ་ཕྲུག་རང་གི་ཚོགས་པ་ཕལ་ཆེར་ད་བཅུ་གྲངས་བརྒལ་ཡོང་གི་འདུག་དེ་སོང་ཙང་ད་ད་རེས་ང་ཚོ་འབྲེལ་བ་བྱས་ཡོང་ཡ་དེ་ད་གཙོ་བོ་ལྷོ་ཕྱོགས་དེ་གའི་དེ་དཀའ་ངལ་དམིགས་བསལ་ཞིག་ཡོད་མ་རེད། ཚོགས་ད་ལྷོ་ཕྱོགས་ཆ་བཞག་པ་ཡིན་ན་ང་ཚོ་དེ་ལ་སྦེང་ལོར་ཡོད་རེད། མའི་སོར། མེང་ལོར། ཅེ་ནའི་དེ་གའི་བྱས་ཚུགས་བྱས། ཨ་ནི་ས་ད་ཡང་བྱང་ཕྱོགས་ཐོག་ནས་ཡང་མཐོ་སློབ་ཀྱི་ཚོགས་པ་དེ་འདྲ་ཆ་བཞག་པ་ཡིན་ན་ང་ཚོ་ས་རཱ་དང་དེ་གའི་དེར་ཅན་དི་གར་དང་བ་རོ་ཌ་དེ་གའི་དེ་ཡང་ང་ཚོ་འབྲེལ་བ་བྱས་བསྡད་པ་ཞིག་རེད། དེ་སོང་ཙང་ཁོ་རང་ཚོ་གི་ད་ད་ལྟའི་ཆ་ལ་མང་པོ་ཞིག་སྙིང་རྗེ་ཁོ་རང་ཚོ་གཅིག་གི་ལམ་གྲོན་དང་དེ་འདྲའི་དེ་གཅིག་གི་ཐོག་ནས་དཀའ་ངལ་དུས་ཚོད་ཀྱི་ཐོག་ནས་དཀའ་ངལ་དེ་འདྲ་ཞིག་ཡང་ཡོང་བསྡད་པ་མ་གཏོགས་རེ་ཟུང་རེ་ཟུང་མ་གཏོགས་གཞན་མང་ཆེ་བ་ཅིག་ད་ཅིག་ད་ལྟའི་དེ་ལ་མཉམ་ཞུགས་བྱེད་ཡ་གི་འདུན་པ་ཆེན་པོ་རེ་ཞིག་ཡོད་བསྡད་པ་ཅིག་གསལ་བོ་རེད་ཤག་རིག་བྱེད་ལགས། ད་ལྟ་དེ་རྣམ་པ་ཚོས་ད་མཐའ་མའི་དུས་སུ་སྦེལ་ཀོབ་ལ་ཡ་ཅིག་གི་རྣམ་པ་ཚོས་ཀྱི་རིག་རྩལ་ལྷན་འཛོམས་ཆེན་པོ་དེ་འགོ་ཅིག་ཚུགས་གནང་ཡོད་པ་སོང་ཙང་དེའི་ཆེད་དུ་ད་ཅིག་གི་ད་ལས་རིམ་མ་སོང་ནས་གོ་སྒྲིག་གནང་གི་ཡོད་རེད། དེ་ན་འདི་ན་ཡ་གཙོ་བོར་ཅིག་ག་རེ་ག་རེ་ཅིག་ད་འདི་ད་གལ་ཆེ་བོ་དེ་ཡིན། གཉིས་པ་དེ་ཡིན། གསུམ་པ་དེ་ཡིན་ཟེར་བའི་དེ་འདྲས་ཀྱི་ད་ཕ་གིའི་འཆར་གཞི་རུ་ག་རེ་ག་རེ་ཅིག་གི་ཨ་ནི་ཅིག་ཕྱག་ལེན་བསྟར་གནང་ཡིན་ན། ལགས་སོ་རྒན་ལགས། ད་ད་ལྟ་འདི་ང་རང་ཚོ་གི་མ་གིའི་འདུ་འཛོམས་བྱེད་ཡག་གི་ད་གནད་འགག་ཆེ་ཤོས་འདྲ་པོ་འདི་ང་དོན་ཚན་གསུམ་ཡོད་རེད་རྒན་ལགས། ད་ང་ཚོའི་གི་ལས་རིམ་འདིའི་ནང་ལོགས་དོན་ཚན་དང་པོ་ཤེས་ཡོན་དང་འབྲེལ་བ་ཡོད་ཀྱོག་ད་ནང་བཞིན་གྱི་ད་ཅིག་གཟུགས་པོའི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རྩེད་མོ་རིགས་གཅིག་འདི་ནང་བཞིན་གྱི་ཨ་ནི་མཐའ་མ་འདི་ལ་ཡ་ད་ང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་རིག་གཞུང་འཁྲབ་ཆས་འགྲན་བསྡུར་ཞེས་བྱ་བ་འདི་གསུམ་འདི་རེད། ད་གནད་འགག་ཆེ་ཤོས་འདི། ཨ་ནི་འདིའི་ནང་ལོགས་ནས་ད་ང་ཚོ་ཤེས་ཡོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་བྱེད་ཡ་དང་རྩོམ་ཡིག་འགྲན་བསྡུར་བྱེད་ཡ་དང་ད་ནང་བཞིན་གྱི་ཨ་ནི་ཡང་བསམ་ཚུལ་གོ་བསྡུར་བྱེད་བྱས་ད་ཡང་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་panel discussion་འདྲ་བོ་བཟོ་འདྲ་བོ་དེ་འདྲས་གོ་བསྡུར་བྱེད་ཡ་འདི་ཚོ་ད་གནད་འགག་ཆེ་ཡ་ཅིག་རེད། དེ་དང་མཉམ་དུ་ཨ་ནི་ང་ཚོ་བརྙན་ཐུང་བཟོ་ཡ་ཅིག་ཡོད་རེད། ད་བརྙན་ཐུང་བཟོ་ཡ་དེ་གནད་འགག་ཆེན་པོ་ཅིག་ང་ཚོའི་ངོས་ནས་ངོས་འཛིན་ཞུ་འདོད་ཡོད། གང་ཡིན་ཟེར་ན་བརྙན་ཐུང་འདི་ད་ད་ལོ་བརྗོད་གཞི་གཏན་འཁེལ་བ་འདི་ག་རེ་ཞུས་པ་ཡིན་ན། ད་ས་གནས་ཁག་མང་པོ་ཅིག་ལ་ང་ཚོ་རྒྱ་གར་གྱི་ད་རྒྱལ་ས་ཆེ་ཁག་མང་པོ་ཅིག་ལ་བོད་པའི་སློབ་ཕྲུག་ཁག་གྲམ་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ཁག་གྲམ་ས་གི་ད་མང་ཆེ་ནང་ལ་བོད་པའི་གི་སློབ་ཕྲུག་གི་ངོ་བོ་ལས་གྲུབ་བཞག་པའི་གི་སློབ་ཕྲུག་མཐུན་ཚོགས་ཡིན་པ་ཡིན་ན་འདྲ་འདུག་ད་ནང་བཞིན་གཞོན་ནུ་གི་ཁྱབ་ཁོངས་ལ་ཡོད་པའི་གི་ད་གཞོན་ནུ་གི་ད་ལྟ་སློབ་ཕྲུག་ངོ་བོ་ལས་གྲུབ་པའི་གཞོན་ནུ་གི་ཚོགས་པ་ཡིན་པ་ཡིན་ན་འདྲ་འདུག་ད་དེ་མ་ཡིན་པའི་ད་ཚོགས་པ་ག་རེ་ཡོད་པ་ཡིན་ན་འདི་ཚོ་གི་རྒྱབ་ལྗོངས་ལོ་རྒྱུས་ཅིག་ད་ད་ལྟ་བར་དུ་མེད་པ་སོང་ཙང་དེ་འདྲའི་གི་ཐོག་ལ་ས་གནས་སོ་སོ་སོ་གི་བརྙན་ཐུང་བཟོ་ཡ་འགྲན་བསྡུར་གཅིག་འདི་རེད། ད་འདི་ཤེས་ཡོན་དང་འབྲེལ་བའི་ཐོག་ནས་རེད། གཉིས་པ་འདི་ད་རྩེད་མོ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་སིལ་བུ་དང་བུ་མོ་ལ་སིལ་བུ་དང་བུ་ལ་ཡི་སིལ་བུ་འདི་གཅིག་ཡོད་དེ་ཡོད་རེད། སིལ་བུའི་འགྲན་བསྡུར་རེད། ཨ་ནི་ད་ནང་བཞིན་གྱི་ད་རིག་གཞུང་འཁྲབ་སྟོན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ཞབས་བྲོ་ད་ནང་བཞིན་གྱི་ཨ་ནི་མཉམ་གཞས། གཟུངས་གཞས་འོ་དེ་འདྲས་བྱས་བྱས་ང་ཚོ་དབྱེ་བ་སྤེལ་རེད་ཞུ་ཡ་ཡིན། ལགས་ལགས་སོ། ལྷ་སྒྲོན་ལགས། ད་དེའི་བར་ན་ཅིག་རྣམ་པ་ཚོའི་ལས་འཆར་དེ་དང་འབྲེལ་བ་ཡོད་པ་ཅིག་ངས་བཀའ་འདྲི་ཞུས་པ་ཡིན་ན། ད་ཅིག་གི་ད་ཉི་མ་གསུམ་ཙམ་ཞིག་རིང་ལ་ཡ་སྦེལ་ཀོབ་ལ་དེ་འདྲས་ཅིག་གི་ཚོགས་གནང་ཡོད་རེད། བྱས་ཙང་དེའི་སྐབས་ལ་ཡ་ད་ཅིག་གི་རྣམ་པ་ཚོའི་གི་སློབ་ཕྲུག་མཐུན་ཚོགས་ད་མང་པོ་ཅིག་ཕེབས་ཀྱི་ཡོད་པ་སོང་ཙང་། སྤྱིར་བཏང་གི་ཅིག་གི་ད་སློབ་ཕྲུག་མཐུན་ཚོགས་ཁག་མང་པོ་ཅིག་གི་རེད་ལ། དེའི་ནང་ནས་དེ་གི་སློབ་ཕྲུག་མཐུན་ཚོགས་ཁག་གི་འགོ་ཁྲིད་རྣམ་པ་ཚོས་ཕ་གིར་མཉམ་ཞུགས་གནང་ཡ་གི་ད་ཅིག་གི་རྣམ་པ་ཚོས་ཐུགས་རེ་གནང་གི་ཡོད་པ་རེད་དེ། ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་ད་ཁྱོན་ནས་སློབ་ཕྲུག་མཐུན་ཚོགས་བོད་ནས་ཅིག་གི་ རྒྱ་གར་ནང་ལ་སློབ་ཕྲུག་འགྲིམ་བཞིན་པའི་སློབ་ཕྲུག་གི་མཐུན་ཚོགས་གཅིག་ཏུ་བསྡུས་པ་ཡིན་ན་འདྲ། ཡང་མིན་བྱེ་བྲག་སོ་སོའི་གི་སློབ་ཕྲུག་མཐུན་ཚོགས་དེ་སྤྱིར་བཏང་གི་ལྷ་རམས་ལགས་གཟིགས་པ་ཡིན་ན་གནད་འགག་ཆེ་ཆུང་ག་འདྲ་རེད་གཟིགས་ཀྱི་ཡོད་ན། གང་ཅིའི་ཐོག་ནས་གཟིགས་པ་ཡིན་ན། ད་སྤྱིར་བཏང་སློབ་ཕྲུག་མཐུན་ཚོགས་དེ་ད་ཅི་གོང་དུ་ངས་ཞུས་ཟིན་པ་རུ་ཞིག་ད་ལྟ་སློབ་ཕྲུག་མཐུན་ཚོགས་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་རེད། གཙོ་བོ་འགྲོ་དེ་ག་རེ་ཟེར་ན། རྒྱུ་མཚན་གཅིག་དེ་ད་སློབ་ཕྲུག་མཐུན་ཚོགས་ས་གནས་ག་པར་བསྡད་ཀྱི་ཡོད་པས་ནས་དེ་བོད་པའི་གཞོན་སྐྱེས་ཚོ་ད་མཐོ་སློབ་སྐྱོད་བཞིན་པའི་བོད་པ་ཚོ་གི་ད་ཅིག་ནང་ལྟ་བུ་རུ་ཆགས་བསྡད་ཀྱི་ཡོད་རེད། ཅིག་གི་ད་སློབ་མ་གསར་པ་ཚོ་ལེན་པ་ན་ཡང་དེ་གའི་དེ་ལ་ཅིག་གི་ཡང་ཁོ་ཅིག་ཞལ་ལག་དེ་འདྲ་བཏང་དེ་འདྲ་བྱེད་ཡ་ཅིག་ཡང་རྙིང་པ་ཐོན་འགྲོ་ཙམ་པ་ཡང་ད་ག་ནང་བཞིན་གྱི་དེ་འདྲ་བྱེད་ཅིག་ད། ས་གནས་ས་ཐོག་གི་སློབ་ཕྲུག་གི་མཐུན་ཚོགས་དེ་གའི་དེ་ད་ཅིག་ནང་མི་ལྟ་བུ་ཅིག་གི་དེ་འདྲ་ཅིག་ཡང་ལས་ཆགས་བསྡད་ཡོད་རེད། གཉིས་པ་དེ། ད་ས་གནས་ས་ཐོག་ལ་སློབ་ཕྲུག་དེ་གའི་ཡོད་དེ་བོད་པའི་གི་སྐུ་ཚབ་འདྲ་ཅིག་མཚོན་གྱི་ཡོད་རེད། དེ་སོང་ཙང་ས་གནས་ག་བ་ལ་འཁེལ་བ་ཡིན་པས་ནས་ཅིག་གི་ག་རེ་ཟེར་བ་རེད། བོད་དོན་དྲིལ་བསྒྲགས་དང་ག་རེ་བྱེད་པ་ཡིན་པས་ཁོ་རང་ཚོ་གི་དེ་གའི་ཅིག་གི་གནད་འགག་ཆེན་པོ་ཞིག་ཟེར་ཅིག་ད་རྒྱ་གར་གི་མཐོ་སློབ་ནང་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་དང་གཞུང་འབྲེལ་ཡིན་པ་དེ་གའི་དེ་ཆ་ཚང་ཞིག་གི་འབྲེལ་བ་དེ་ད་ཅིག་གི་ས་གནས་ས་ཐོག་ལ་ཡོད་པའི་སློབ་ཕྲུག་ཚོ་གི་རང་བཞིན་གྱི་དུ་ཅིག་ཕྱག་ལས་གནང་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་རེས་ཁ་སང་ཆ་བཞག་པ་ཡིན་ན་ས་གནས་ས་ཐོག་གི་སློབ་ཕྲུག་ཚོ་ཆ་བཞག་པ་ཡིན་ན་བོད་པས་བོད་པར་རོགས་པ་བྱས་དེ་ཚོ་ཞིག་ང་ཚོ་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ས་གནས་ས་ཐོག་སློབ་ཕྲུག་ཚོ་ཡིན་པ་ཡིན་ན་ད་སློབ་ཕྲུག་གསར་པ་ཚོ་སླེབས་པ་ཡིན་ན་ཁོ་རང་ཚོ་ཚོགས་ཆུང་བཙུགས་བྱས་ད་ལས་དེ་ལ་ང་ཚོ་སློབ་འཇུག་སློབ་ཕྲུག་ཚོ་ལ་ག་འདྲས་ཕྱག་རོགས་གནང་གི་ཡིན། དེ་འདྲས་ཅིག་ཁོ་རང་ཚོ་ཡང་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་ནས་སོང་ཙང་ཡང་གཅིག་རྒྱུ་མཚན་གཅིག་དེ་གཞོན་སྐྱེས་དེ་གའི་ག་ཚོད་ཀྱི་གལ་ཆེན་པོ་དེ་ག་འདྲས་སེ་ང་ཚོ་མཐོང་གི་འདུག་ལབ་པ་ཡིན་པ་ཡིན་ན། ད་གཅིག་གི་བླ་སྤྲུལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་དང་གཞུང་འབྲེལ་ཡིན་པ་གང་ཡིན་གྱི་ད་སྐུ་ཚབ་གང་གི་ཕེབས་པ་ཡིན་པ་ཡིན་ནའི་སྤུ་གུ་ཕ་གི་ལ་བསྡུ་སྐོང་བྱེད་ཡ་དང་ད་ག་ནང་བཞིན་གྱི་སྤུ་གུ་གི་སྐྱིད་སྡུག་དེ་གའི་དེ་ཡར་ཞུ་ཡ་དེ་ད་ཟམ་པ་དང་མ་སོང་ན་དེ་སློབ་ཕྲུག་མཐུན་ཚོགས་དེ་གའི་དེ་ཡིན་གཅིག་མིན་གཅིག་དེ་འདྲ་ཅིག་ཕྱག་ལས་ཡག་པོ་ཅིག་གནང་ཐུབ་ཀྱི་ཡོད་རེད་བསམ་པའི་ཐོག་ནས་ང་ཚོ་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་ལགས་སོ། རིག་བྱེད་ལགས། ད་ལྟ་ཅིག་གི་རྣམ་པ་ཚོས་ཀྱི་མཁྱེན་གསལ་ནང་བཞིན་བྱས། ཁྱེད་རང་ཆ་བཞག་པ་ཡིན་ནའི་ཅིག་སློབ་ཕྲུག་མཐུན་ཚོགས་ཅིག་གི་ཁོངས་གཏོགས་ཡིན་པ་སོང་ཙང་། ད་སློབ་ཕྲུག་མཐུན་ཚོགས་ཀྱི་ཅིག་བཙུགས་ཡ་དང་སློབ་ཕྲུག་མཐུན་ཚོགས་ཀྱི་དངོས་གནས་ཅིག་གི་ད་སོ་སོའི་དམིགས་ཡུལ་གཞིར་བཟུང་གི་ཅིག་ཕྱག་ལས་དངོས་གནས་ཅིག་གི་ཤེས་ཡོན་ཐོག་ལ་ཡིན་ན་འདྲ། བོད་ཀྱི་ཅིག་གི་རྩ་དོན་ལ་འབྲེལ་བ་ཡོད་པའི་ཐོག་ནས་གནང་ཡ་ཡིན་པ་དེ་གས་ལ་ཅིག་གི་རྣམ་པ་ཚོས་ཀྱི་ལས་དོན་ཅིག་བརྩམས་པའི་སྐབས་ལ་ཡ་ད་ཅིག་གི་དཔལ་འབྱོར་ཙམ་མ་ཡིན་པའི་གཞན་དག་གི་སྐུ་ངལ་རུ་ག་འཕྲད་འདུག་ད་རྩ་བའི་དེང་སང་དུས་ཚོད་ལ་ཡང་དཀའ་ངལ་ཆེ་ཤོས་བཟོ་འདྲ་པོ་དེ་བོད་པའི་གི་སློབ་ཕྲུག་ཚོ་གི་ཨ་ནི་ད་ལྟ་ཡོད་བཞག་པའི་གི་ཚོགས་པ་ཁག་ནང་ལ་མཉམ་ཞུགས་བྱེད་ཡ་དེ་ད་བར་ལམ་ནས་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ངས་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། ད་ང་ཚོ་ས་གནས་ལ་དཔེར་ན་ང་ལྟ་བུ་ཅིག་ཡིན་པ་ཡིན་ན་ད་མའི་སུར་ལ་བསྡད་ཀྱི་ཡོད་རེད། མའི་སུར་ལ་ང་ཚོ་མའི་སུར་སློབ་ཕྲུག་མཐུན་ཚོགས་ཡོད་རེད། ད་མའི་སུར་སློབ་ཕྲུག་མཐུན་ཚོགས་འདི་ད་ལྟའི་ཆ་ལ་ཡིན་པ་ཡིན་ན། ད་ང་ཚོ་བཙན་བྱོལ་ནང་ལོགས་ལ་སློབ་ཕྲུག་ཏོག་ཙམ་མང་ང་ཡོད་ས་གི་ས་ཆ་ཞིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཐོག་ནས་ད་མའི་སུར་ཙམ་མ་ཡིན་པའི་ད་དེ་མིན་ས་གནས་གཞན་ཁག་ཚང་མ་ལོགས་ལ་ཡ་ས་གནས་ཀྱི་རྒྱུན་ལས་མར་ཏོག་ཙམ་འཕོས་འགྲོ་དུས་སྐབས་སུ། ད་རྒྱུན་ལས་གསར་པ་ཏོག་ཙམ་བདམས་ཡོང་དུས་སྐབས་སུ་ཨ་ནི་དེ་ལ་དཀའ་ངལ་ད་རབ་དང་རིམ་པ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་པ་འདི་ད་དངོས་ཡོད་གསལ་པོ་ཞེ་པོ་རེད། ད་ཅིག་ག་ཟེར་བ་རེད། སྔོན་མ་ཡིན་པ་ཡིན་ན་ཁོ་དང་དུ་བླངས་མཁན་དེ་འདྲ་མང་པོ་ཡོད་རེད། ད་དེང་སང་དང་དུ་བླངས་བྱས་མར་ཐོན་མཁན་ཡོད་མ་རེད། སྤྱི་པའི་འགན་འཁྱེར་རོགས་བྱེད་ཞེས་ཕར་ཞུ་བ་རྒྱག་ཡ་དེ་ཙམ་མ་གཏོགས། ད་སོ་སོ་གི་དང་དུ་བླངས་བྱས་སྤྱི་པའི་འགན་འཁྱེར་མཁན་དེ་ད་ཅིག་ཞེ་པོ་གི་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ། ད་རྩ་བའི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཡིན་པ་ཡིན་ན་འདྲ་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གི་འགོ་ཁྲིད་ཀྱི་ཟབ་སྦྱོང་ད་མང་པོ་ཞིག་གནང་གི་ཡོད་རེད་དེ། གང་ལྟར་ཡང་དངོས་ཡོད་ལག་ཡོད་ད་ལྟ་ལྷ་རོང་ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ས་གནས་ཁོ་རང་ལ་ཡ་ད་འདི་ཅིག་འགན་འཁྱེར་བྱས་ཅིག་ང་ཚོ་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་པའི་ཅིག་ཡོད་རེད་བ། འདི་ཁོ་རང་བཞིན་གྱིས་ད་ཅིག་འགོ་ཁྲིད་ནུས་པ་སྐྱེད་སྲིང་བྱེད་ཡ་གི་རྨང་གཞི་འདྲ་བོ་འདི་ཆགས་ཀྱི་ཡོད་རེད་བ། ད་འདི་རྨང་གཞི་ཆགས་ཡ་ལ་ཡ་ད་འདི་ལས་ཀ་བྱེད་དུས་སོ་སོ་གི་སློབ་སྦྱོང་བྱེད་པའི་ཞོར་ལ་དཀའ་ལས་དེ་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁོ་འདི་སྤྱི་པའི་ལས་འགན་ཡིན་པ་སོང་ཙང་བློས་གཏོང་བྱེད་ཡ་ལ་ད་ཏོག་ཙམ་ཁག་པོ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་ད་ཁོ་རྒྱུན་ལས་ཅིག་རེད། ཡིན་པ་ཡིན་ནའི་ད་ཁོ་ཚོགས་པ་ཡོད་པ་ཙམ་གྱིས་འགྲིག་གི་མ་རེད་བ། འདི་ཚོགས་པ་འདི་ནང་ལོགས་ལ་ང་ཚོ་ཚོགས་མི་ཅིག་དགོས་ཀྱི་ཡོད་རེད། འདི་ཡང་བོད་པའི་གི་ཚོགས་པ་ཅིག་ཡིན་པ་སོང་ཙང་བོད་པའི་སློབ་གྲྭ་ཁག་ད་མའི་སུར་འདྲ་བོ་བྱས་ན་མཐོ་སློབ་མང་པོ་ཡོད་རེད་བ། མཐོ་སློབ་མང་པོ་གི་སློབ་ཕྲུག་ཚང་མས་གི་འདི་ནང་ལོགས་ལ་མཉམ་ཞུགས་བྱེད་དགོས་ཡ་དེ་ཁོ་རང་བཞིན་གྱི་ང་ཚོའི་གི་ད་ལྟའི་གནས་བབ་ལ་དཔག་པའི་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་མའི་སུར་ཙམ་མ་རེད། ས་གནས་ག་བ་ལ་ཡིན་པ་ཡིན་ནའི་ཡང་བོད་པའི་སྤུ་གུ་དེ་ཚོ་བོད་པའི་མཉམ་དུ་འདུ་འཛོམས་བྱེད་ཡ་ལ་ཡང་ཁོ་ཅིག་ག་ནའང་མ་བྱས་བཟོ་འདྲ་བོ་དང་གནད་འགག་མ་བརྩི་གི་གནས་སྟངས་ཅིག་ད་ལྟའི་ཆ་ལ་འདུག་ཞེས་འདུག་ཞུ་ཡ་ཡིན། ད་ལྟ་རིག་བྱེད་ལགས་གསུངས་པ་དེ་དངོས་གནས་ཅིག་ཞེ་དྲག་གི་གནད་འགག་ཆེན་པོ་ཅིག་དང་དངོས་གནས་ཅིག་གལ་ཆེན་པོ་ཞེ་པོ་ཅིག་གསུངས་སོང་བསམ་གྱི་འདུག་བྱས་ཙང་ད་ ད་རྣམ་པ་ཚོས་ད་ལྟ་ཅིག་གི་ལས་འགུལ་འདི་མུ་མཐུད་ནས་ལས་འགུལ་ཅིག་བརྩམས་གནང་གི་ཡོད་རེད་དེ། ཡིན་ནའི་གཙོ་ཆེ་བ་དེ་ད་རྣམ་པ་ཚོ་ཟླ་བ་རྗེས་མའི་གི་ད་ལྟ་སྦེལ་ཀོབ་ལ་འཛོམས་བྱས་ནས། དེ་དུས་རྣམ་པ་ཚོ་ད་ཅིག་གི་རྩ་བའི་འཆར་གཞིའི་ནང་ལ་ཡ་དཔེར་ན་ད་ཅིག་གི་རིག་གཞུང་དང་ཅིག་གི་སྐད་ཡིག་དང་ད་ག་ནང་བཞིན་པ་ཅིག་སྤྱི་བཏང་ད་བཙན་གནོན་རིགས་ཀྱི་དེ་འདྲའི་ལས་འཆར་ཞིག་འདུག་དེ་ཡིན་ནའི་དེའི་སྐབས་ལ་རྣམ་པ་ཚོས་ཀྱི་ད་ཀླད་པ་དཀྲུགས་བྱས་ནས་བསམ་བློ་བརྗེ་ལེན་གནང་བྱས་ནས། གཙོ་བོ་གཅིག་ག་རེ་ཟེར་ན། ད་སློབ་ཕྲུག་ཚོའི་ངོས་ནས་རེད། ཡིན་ནའི་འདྲ། མི་བོད་པ་ཅིག་ཡིན་པའི་ཆ་ནས་མི་སྒེར་གྱི་སོ་སོའི་ངོས་ནས་ད་ཅིག་གི་གནད་དོན་གང་ཅིའི་ཐོག་ལ་དེ་བྱེད་དགོས་འདུག་དེ་བྱེད་དགོས་འདུག་བསམ་པའི་རྣམ་པ་ཚོས་ད་བཀའ་མོལ་གནང་བྱས་ནས། ཅིག་ག་ཚོད་རེད། ད་བསམ་བློ་དཀྲུགས་བྱས་ནས་ད་ལས་འཆར་ཅིག་སྤེལ་གནང་ཡག་གི་དེ་དམིགས་ཡུལ་གཙོ་བོ་ཅིག་དེ་ཡིན་གྱི་རེད་པ། ལགས་འོང་། ད་ད་ལྟ་དེ་སྐུ་ངོ་ད་ལྟ་ང་ཚོ་ད་རེས་ལས་གཞི་ཆེན་པོ་འདི་གི་བརྒྱུད་བྱས། ཨ་ནི་རྒྱལ་ཡོངས་བོད་རིགས་གཞོན་སྐྱེས་མཛའ་འབྲེལ་རིག་མཛོད་འདུ་འཛོམས་ཆེན་མོ་འདི་ད་ད་ལྟ་གོང་ལ་རིན་ཆེན་ལགས་ཀྱིས་གསུངས་པ་ནང་བཞིན། ད་ལྟ་དེ་འགྲན་བསྡུར་འདི་ག་དེ་ད་འགྲན་བསྡུར་འདི་གཙོ་བོ་མ་རེད། ད་རེས་དེར་གཞས་སྣ་འཁྲབ་སྟོན་དང་ཅིག་གི་ག་རེ་ཟེར་དགོས་རེད། རྩོམ་ཡིག་དང་དེ་འདྲའི་ད་འགྲན་བསྡུར་འདི་གཙོ་བོ་མ་རེད། ད་ལྟ་དེ་ང་ཚོ་འགྲན་བསྡུར་འདི་དང་མཉམ་དུ་ད་རེས་དེ་ལ་ང་ཚོ་ཚོགས་ཆེན་གལ་ཆེན་པོ་ཞེ་པོ་ཅིག་ཚོགས་བསྡད་ཡོད་རེད། དེ་སོང་ཙང་ད་རེས་དེ་ལ་ང་ཚོས་ཀྱི་རེ་བ་འདི་མ་སོང་ན། ལོ་13་འདི་གའི་དེ་ནང་ལོགས་ལ། གཅིག་གི་རྒྱ་གར་རྒྱལ་ཡོངས་ནང་ལོགས་ཆ་ཚང་ནང་ལོགས་ཀྱི་བོད་རིགས་གཞོན་སྐྱེས་ཀྱི་རྒྱུན་ལས་ཆ་ཚང་ཞིག་འཛོམས་ཐུབ་པ་ད་ལྟ་ལོ་རྒྱུས་ནང་བྱུང་ཡོད་མ་རེད། དེ་སོང་ཙང་ད་རེས་ང་ཚོ་ཨ་ནི་བར་བརྒལ་གྱི་ཚོགས་ཆུང་འདི་གི་ད་ཅིག་འབད་བརྩོན་ཞུ་ཡ་རོ་དེ། ད་རེས་དེ་ལ་ང་ཚོ་ད་ད་རེས་དུས་ཚོད་ཀྱི་ཐོག་ནས་ཡིན་པ་ནས། གནས་སྟངས་ཤིག་གི་ཐོག་ནས་ཡིན་པ་ནས། ད་རེས་དུས་ཚོད་དེ་ལ་ད་གཞོན་སྐྱེས་ཆ་ཚང་ཅིག་གི་འགོ་ཁྲིད་འདི་གའི་དེ་འཛོམས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་མཐོང་གི་ཡོད་རེད། དེ་སོང་ཙང་ད་རེས་དེ་ལ་ང་ཚོ་ད་ཅིག་གི་འགྲན་བསྡུར་འདི་གའི་དེ་ཚར་བྱས། དེ་དང་ཞོར་ལ་ཡང་ང་ཚོའི་གི་གཙོ་བོ་རོ་དེ་ད་ཅིག་ང་ཚོ་དམིགས་བསལ་གྱི་ཚོགས་འདུ་ཞིག་བསྐོང་བྱས། ད་ང་ཚོ་བོད་རིགས་གཞོན་སྐྱེས་ཚོས་ག་རེ་གནང་ཐུབ་པ་འདུག་ད་ལས་འཆར་ང་ཚོ་གི་ད་གྲོས་འཆར་གཙོ་བོ་རོ་དེ། ད་རེས་ཀྱི་ལས་གཞི་འདི་ལྟ་བུ་རེ་ཅིག་རྒྱལ་ཡོངས་ཨ་ནི་བོད་རིགས་གཞོན་སྐྱེས་མཛའ་འབྲེལ་རིག་མཛོད་འདུ་འཛོམས་ཆེན་མོ་འདི་མུ་མཐུད་ནས་ག་འདྲས་སེ་འགྲོ་གི་ཡིན་པ། ད་ད་ལྟའི་ང་ཚོ་ཅིག་མཐུད་ཅིག་རྒྱག་བྱས། མཇུག་མ་ནས་ག་འདྲས་སེ་འགྲོ་གི་ཡིན་པ། དཔལ་འབྱོར་བསྡུ་རུབ་ག་འདྲས་བྱེད་ཀྱི་ཡིན་པ། དེ་འདྲའི་ཐོག་ནས་ལས་གཞི་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལྟ་བྱས། ཡང་མུ་མཐུད་ག་འདྲས་སེ་འགྲོ་གི་ཡིན་པ་དེ་གྲོས་འཆར་གཅིག་ཆགས་ཀྱི་ཡོད་རེད། ཡང་གྲོས་འཆར་གཉིས་པ་གསུམ་པ་ད་རིམ་པས་ང་ཚོ་ད་མང་པོ་ཡོད། ད་གཙོ་བོ་ཁག་རེད་དེ། ང་ཚོ་བོད་པའི་གཞོན་སྐྱེས་རང་གི་ས་གནས་ས་ཐོག་ནས་གང་བྱེད་ཐུབ་པའི་འདུག་རེད་བ། དམིགས་བསལ་གྱིས་ད་དཔེར་ན་ཆ་བཞག་པ་ཡིན་ན། ས་རཱ་འདྲ་ཆ་བཞག་པ་ཡིན་ན། བོད་རིག་པའི་བགྲོ་གླེང་ལབ་ནས་ཁོ་རང་ཚོ་གིས་དེ་འདྲས་ཞིག་བགྲོ་གླེང་ཡག་པོ་ཞིག་གནང་འདུག་གི་ཡོད་རེད། ད་ག་ནང་བཞིན་གྱི་ས་གནས་གཞན་པ་ཡིན་པ་ཡིན་ན་ཡང་གཅིག་གི་ས་གནས་ས་ཐོག་ལ་ཅིག་སློབ་ཕྲུག་རང་གི་དང་བླངས་ཀྱི་ཐོག་ནས་ཡང་ཅིག་སྨན་པའི་གི་དེ་འདྲས་ཞིག་གི་སྡེ་ཚན་དེ་རུ་ཁག་དེ་འདྲས་བཟོས་བྱས། ཡང་བོད་པའི་གི་ནད་པ་དེ་ཚོ་ལ་རོགས་པ་དེ་འདྲས་བྱེད། དེ་འདྲས་སོང་ཙང་ད་ཚོགས་པ་སོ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 ་ཕར་ཕན་ཚུན་བར་ཚོ་ལ་ལེགས་བྱང་ཞེ་པོ་ལེན་ཡོད་རེད་བསམ་གྱི་འདུག་དེ་འདྲས་སོང་ཙང་དེ་འདྲས་ཞིག་གི་དུས་ཚོད་ལ་ང་ཚོ་ཕན་ཚུན་བར་ལ་བསམ་བློ་གི་གོ་བསྡུར་བྱས་བྱས། ཨ་ནི་མ་འོངས་པ་ལ་མཉམ་རུབ་ཀྱི་ལས་ཀ་ག་རེ་གནང་ཐུབ་པ་འདུག་དེ་འདྲས་ཀྱི་ང་ཚོ་ད་གྲོས་བསྡུར་བྱས་ཞིག་ལས་གཞི་ཞིག་འདུག་ཞིག་བསྒྲིགས་བསྡད་ཡོད་རེད་ཞུ་ཡིན། ལགས་ལགས་སོ། ད་ལྟ་ཁྱེད་རང་གིས་གལ་ཆེན་པོ་ཞེ་པོ་ཅིག་གསུངས་སོང་། ད་ལྟ་ལྷ་ལུང་ལགས་ཀྱིས་གཅིག་ག་རེ་ཟེར་ན། ད་གཅིག་སློབ་ཕྲུག་ཚོ་གིས་སློབ་སྦྱོང་བྱས་པ་དང་། དེ་ག་ནང་བཞིན་རྩ་དོན་ཐོག་ལ་ལས་ཀ་བྱས་པ་ལ་སོགས་པ་དེ་འདྲ་ཞོར་ལ་ཡ། དཔེར་ན་ཟེར་ན་ས་གནས་ཀྱི་རྣམ་པ་ཚོ་སློབ་སྦྱོང་ག་པར་གནང་གི་ཡོད་ནའི། དེའི་ནང་ལ་ཡ་ད་བོད་པ་དེང་སང་ཅིག་གི་མང་པོ་ཅིག་ཡོད་རེད། དཔེར་ན་ཚོང་རྒྱག་མཁན་ལ་སོགས་པ་དང་དེ་འདྲ་པོ་ཡོད་པ་སོང་ཙང་། ད་ད་ནང་བཞིན་མེ་སོར་ལ་ཆ་བཞག་པ་ཡིན་ན། ཨ་ནི་ཅིག་ད་སྨན་ཁང་ངོས་ནས་ཅིག་ད་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡ་སྨན་ཁང་སྐད་གྲགས་ཆེ་ཤོས་ཡག་ཤོས་འདྲ་ཡོད་པ་ཅིག་ལ་ཡ་ད་ཅིག་སྐད་གྲགས་རེ་ཞིག་འདུག་བྱས་ཙང་ད་བར་ན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ནད་པ་མང་པོ་ཅིག་ད་མི་སྒེར་ཡོང་གི་ཡོད་པ་འདྲ། དེ་འདྲ་ལ་ཡ་ཅིག་ཡང་སློབ་ཕྲུག་ཚོ་སོ་སོའི་ལས་ཀའི་ཞོར་ལ་ཡ་ཨ་ནི་ཕྱག་ལས་གནང་མཁན་དེ་རོགས་པ་བྱེད་མཁན་འདྲ་གནས་ཚུལ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ག་རྣམ་པ་ཚོ་དུས་ཚོད་དངོས་གནས་ཅིག་ཞེ་དྲག་གལ་ཆེན་པོ་རེད་ཡིན་གྱི་རེད། དེ་གལ་ཆེན་པོ་ཡིན་པའི་དེ་ཡིན་སྟངས་ཅིག་ག་རེ་ཟེར་ན། ད་རྣམ་པ་ཚོའི་ངོས་ནས་སློབ་སྦྱོང་གི་ཞོར་དང་ཞོར་ལ་ཡ་ཨ་ནི་ཅིག་ད་ཉམ་ཐག་ཟེར་ན་འདྲ། ཨ་ནི་ཅིག་ནད་གཅོང་ལ་ཡ་ཅིག་ཕར་ཚུར་བོད་ནས་ཅིག་སྐད་ཡིག་བེད་སྤྱོད། བོད་ནས་ཅིག་སྐད་བརྡ་བྱེད་དགོས་ན་འདྲ། ཡང་གང་ཅིའི་རོགས་རམ་བྱེད་དགོས། ད་འདི་བྱས་པས་ན་སྤྱི་ཚོགས་དང་སློབ་ཕྲུག་བར་ལ་ཡ་འབྲེལ་བ་དེ་ཡང་ཅིག་གི་ད་ཐག་ཉེ་རུ་ཉེ་རུ་འགྲོ་བ་ཅིག་དང་། གཅིག་གིས་གཅིག་ལ་རོགས་པ་བྱེད་ལ་ཡ་ཐུགས་ཕན་གསོས་ཀྱི་རེད་པ། ལགས་འོང་ལགས་འོང་། རིག་རྒྱལ་ལགས་གསུངས་དང་། རིག་རྒྱལ་ལགས་གསུངས་དང་། རེད། ད་ད་ལྟ་རྒན་ལགས་ཀྱིས་མའི་སོར་དཔེ་བཞག་པ་ཡིན་པ་སོང་ཙང་། ད་རྩ་བའི་ས་གནས་ག་བ་ལ་ཡིན་པ་ཡིན་ན། ད་གིན་གོང་དུ་ཚོགས་གཙོ་ལྷ་རུང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ས་གནས་ཁོ་རང་ལ་ཡང་བོད་པའི་གི་སློབ་ཕྲུག་ངོ་བོ་ལས་གྲུབ་པའི་གི་ཚོགས་པ་ཡོད་བསྡད་པ་ཡིན་ན། ཁོ་རང་བཞིན་གྱི་ཁོ་ང་རང་ཚོ་གི་སྤྱི་པའི་ལས་དོན་ཡིན་པ་ཡིན་ན་རེད། དཔེར་ན་སྤྱི་འཐུས་ལྟ་བུ་འདྲ་བོ་ཅིག་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་ཡིན་ན་རེད་འདུག་གཞུང་འབྲེལ་གྱི་ད་གནད་ཡོད་མི་སྣ་སུ་ཕེབས་ཀྱི་ཡོད་པ་ཡིན་ན། འདི་ལ་སྣེ་ལེན་ཞུ་ཡ་དང་། དེ་ལ་ཡ་གོ་སྒྲིག་ཞུ་ཡ། སྤུ་གུ་བསྡུ་སྐོང་བྱེད་ཡ། ཁོ་རང་བཞིན་གྱི་ད་ཕན་ཐོགས་ཡོད་བསྡད་ཡོད་རེད་བ། ད་ནང་བཞིན་གྱི་ད་མའི་སོར་ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་རྒན་ལགས་ཀྱིས་མའི་སོར་དཔེ་མཚོན་བཞག་ཡིན་པ་སོང་ཙང་། མའི་སོར་ལྟ་བུ་འདྲ་བོ་ཆ་མཚོན་པ་ཡིན་ན། ཁོ་ས་ཆ་གི་ཆ་ནས་དཔེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་གཞིས་ཆགས་ཁག་ཆེ་བ་བཞི་ཞིག་ད་མའི་སོར་ནང་ཡོད་བསྡད་ཡོད་རེད། དེའི་ནང་ནས་དགུང་ལོ་བགྲེས་པ་ཚོ་ཡིན་པ་ཡིན་ན་རེད། སྨན་ཁང་གནད་འགག་ཆེ་འདྲ་བོ་ཅིག་མའི་སོར་ནང་ལོགས་ལ་གཉིས་གསུམ་ཅིག་ཡོད་བསྡད་ཡོད་དུས། ནད་པ་ཁོ་ད་སྐུ་ཞབས་ཡིན་པ་ཡིན་ན་འདྲ་འདུག་ད་མི་སྐྱ་སྐྱེ་བོ་སུ་འདྲ་བོ་ཅིག་ཡིན་ན། ཁོ་ཉི་མ་རྟག་པར་ཞིག་མང་པོ་ཞིག་ཡོང་བསྡད་ཀྱི་ཡོད་དུས་སྐབས་སུ། ད་རྩ་བའི་སློབ་ཕྲུག་དེ་ཚོ་སློབ་སྦྱོང་བྱེད་ཡག་གི་ཐོག་དུས་ཚོད་ཡོད་མ་རེད། གང་ལྟར་ཡང་སློབ་ཕྲུག་ཁོ་རང་གི་ངོ་བོ་ལས་གྲུབ་པའི་གི་ད་ལྟ་མའི་སོར་སློབ་ཕྲུག་མཐུན་ཚོགས་ཀྱི་འོག་ལ་རང་ཨ་ནི་ཁོ་སྨན་ཞབས་ གི་སློབ་སྦྱོང་བྱས་བསྡད་མཁན་ཚོ་གིས་ཨ་ནི་འདི་ལ་ཡ་ད་ལྟ་མ་གི་སྨན་ཁང་ནང་ལོགས་ལ་ད་ནད་པ་སྐྱོད་བསྡད་མཁན་ད་སྐད་སྒྱུར་གྱི་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་ད་ནང་བཞིན་གྱི་ད་ནད་པ་ཐོག་ལ་ཡ་ཁྲག་དང་དེ་འདྲའི་གི་ཞལ་འདེབས་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་དེ་ཚོའི་ཐོག་ལ་ད་མཐུན་འགྱུར་རོགས་རམ་བར་སྐབས་ནས་ལོ་གཅིག་འགྲོ་ནས་མ་ཤོར་སློབ་ཕྲུག་མཐུན་ཚོགས་ངོས་ནས་ཧང་སང་ཡག་པོ་གནང་བསྡད་ཡོད་རེད། ད་ནང་བཞིན་གྱི་ད་ཡང་སློབ་ཕྲུག་སོ་སོ་སོ་གི་ད་ལྟ་JSS་ང་ཚོ་སྨན་ཁང་ཆེན་པོ་གཅིག་ཡོད་རེད། ད་ནང་བཞིན་གྱི་ད་མཐོ་སློབ་འདྲ་མི་འདྲ་ནང་ལོགས་སྨན་ཞབས་སློབ་སྦྱོང་བྱེད་བསྡད་མཁན་དེ་ཚོའི་སོ་སོ་སོ་ངོས་ནས་ཡང་རུ་ཁག་དེ་འདྲ་བཙུགས་བྱས། ཨ་ནི་ད་ལྟ་དབྱངས་ཅན་གྱི་ནད་པ་ལྟ་སྐྱོང་རུ་ཁག་བཟོ་འདྲ་པོ་དང་། ད་ནང་བཞིན་མ་ཤོར་སློབ་ཕྲུག་མཐུན་ཚོགས་ཁོ་རང་གི་འོག་ལ་ཡང་སྨན་ཁང་མང་པོ་ཅིག་ལ་སློབ་ཕྲུག་སྨན་ཞབས་རོགས་པ་བྱེད་བསྡད་མཁན་དེ་འདྲས་ཀྱི་ཐོག་ནས་ཧང་སང་ཡི་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱེད་ཐུབ་ཡ་དེ་འདྲས་ཡོང་གི་ཡོད་རེད། ད་ནང་བཞིན་གྱི་ད་ས་ཆ་གཞན་དག་ལ་ཡིན་པ་ཡིན་ནའི་འདི་དེ་བཞིན་གྱི་ཨ་ནི་ཅིག་ས་ཆ་སོ་སོའི་གནས་བབ་ལ་དཔག་པའི་གི་མཐུན་འགྱུར་རོགས་རམ་དང་དེ་འདྲས་གནང་བསྡད་ཀྱི་ཡོད་རེད། ད་གཙོ་ཆེ་ཤོས་སོ་སོའི་སློབ་སྦྱོང་བྱེད་ཡ་དེ་རེད། འདི་གི་ཞོར་ལ་ད་ལས་དོན་ཙག་ག་ཙིག་དེ་འདྲས་ཧང་སང་ཡ་གི་ཡག་པོ་དེ་འདྲས་གནང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། དེ་རིང་ངས་གང་ལྟར་ཅིག་ལྷ་རོང་ལགས་དང་རིག་བྱེད་དབང་རྒྱལ་ལགས་རྣམ་གཉིས་དེ་ལས་རིམ་འདིའི་ཐོག་ལ་ཕེབས་བྱས་ནས་རྣམ་པ་གཉིས་ཀྱིས་ད་ཅིག་གི་བརྩམས་བཞིན་པའི་ལས་འགུལ་འདི་དངོས་གནས་ཅིག་གི་ངོ་སྤྲོད་དང་། མ་འོངས་པ་ལ་རྣམ་པ་ཚོས་ད་སྦེལ་ཀོབ་ནང་ཚོགས་འདུ་དེ་ཚོགས་བྱས་ནས་དེའི་རྗེས་ལ་ཅིག་ལས་དོན་འདི་མུ་མཐུད་ནས་མཇུག་སྐྱོང་གནང་བྱས་ནས་གྲུབ་འབྲས་དང་ལམ་ལུགས་ཡག་པོ་ཞེ་པོ་ཅིག་ཡོང་ཡ་གི་ངས་སྨོན་འདུན་ཡོད། བྱས་ཙང་རྣམ་པ་གཉིས་ཀྱིས་སླར་ཡང་དེའི་ཐད་ངས་ཅིག་ཐུགས་རྗེ་ཆེ་ཞུས་བྱས་ནས་གསན་མཁན་རྣམ་པ་ཚོས་ཀྱི་འདི་གཟིགས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོ། ད་དེ་རིང་གི་ང་ཚོ་ལས་རིམ་མཇུག་སྒྲིལ་བའི་དུས་ལ་སླེབས་སོང་། ད་གཞུག་ནས་གཞས་པ་བསྟན་འཛིན་ཟླ་བ་ལགས་ཀྱིས་བླངས་པའི་གླུ་གཞས་ཕ་མ་དྲན་པའི་སྐྱོ་གདུང་ཞེས་པ་དེ་གཟིགས་འབུལ་གྱིས་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཚོའི་ཆེད་དུ་དཀའ་སྡུག་ག་ཚོད་འཕྲད།